རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ཟླ་བ་སྔ་མའི་གི་བོད་ཚེས་15འི་ཉིན་མོ་དེ་ལ་ཡང་རང་བྱུང་ཟླ་ཤེལ་གྱི་དུས་ཆེན་འཁེལ་ཡོད་རེད། བྱས་ཙང་ཆོས་རྗེ་རང་བྱུང་རྡོ་རྗེ་གི་རྣམ་ཐར་གྱི་སྐོར་ལ་ཡང་ཅུང་ཟད་གླེང་མོལ་ཞུ་དགོས་བསམ་སོང་སྟེ། ཡིན་ནའི་ད་གཅིག་ནས་དུས་ཚོད་ཀྱིས་མ་འདང་བ་དང་། གཉིས་ནས་དེའི་ཉིན་མོ་དེ་ལ་ཡང་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན་མཉམ་མེད་སྒམ་པོ་པ་ཆེན་པོའི་གི་དུས་མཆོད་འཁེལ་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དྭགས་པོ་རིན་པོ་ཆེ་གི་རྣམ་ཐར་སྐོར་ཕྲན་བུ་ངོ་སྤྲོད་ཞུ་ཡ་དེ་གལ་ཆེ་བ་མཐོང་བྱས་ནས་ད་ལྟ་བར་དུ་ནར་འགྱངས་སུ་ལུས་པ་དེ་འདྲ་རེད། ད་དེ་རིང་འདི་ཡང་རྒྱ་ལུགས་ཀྱི་སྟོན་ཟླ་ར་བའི་དུས་ཆེན་འཁེལ་གྱི་ཡོད་པ་དང་། ད་ག་ནང་བཞིན་རང་བྱུང་ཟླ་ཤེལ་གྱི་དུས་ཆེན་དེ་ཡང་ཟླ་བ་ཉ་གང་བའི་གི་དུས་ཚོད་དང་འབྲེལ་བ་ཡོད་དུས་ཙང་ནས། དེ་རིང་འདི་ཡང་ཆོས་རྗེ་རང་བྱུང་རྡོ་རྗེ་གི་རྣམ་ཐར་ངོ་སྤྲོད་ཞུས་པ་ཡིན་ན་འཚམ་པོ་ཅིག་འདུག་བསམ་གྱི་དྲན་སོང་། སྤྱིར་བཏང་གི་ཆོས་རྗེ་རང་བྱུང་རྡོ་རྗེ་དེ་རྒྱལ་དབང་ཀརྨ་པའི་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་མཛད་པ་འཕྲིན་ལས་ཆེ་ཤོས་ཀྱི་གྲས་གྲུབ་ཅིག་ཆགས་བསྡད་ཡོད་རེད། ཁོང་གིས་མཁས་གྲུབ་ཨོ་རྒྱན་པ་དང་ད་ག་ནང་བཞིན་གྱི་གཉན་རས་དགེ་འདུན་འབུམ། དེ་བཞིན་དུ་སྙེ་མདོ་བ་ཀུན་དགའ་དོན་གྲུབ། གསང་ཕུའི་མཁན་པོ་ཤཱཀྱ་གཞོན་ནུ། དེ་བཞིན་དུ་རྒྱ་སྒོམ་ཡེ་ཤེས་འོད། གཏེར་སྟོན་ཆོས་རྒྱལ་སྲས་ལེགས་པ་ལ་སོགས་པའི་གི་བླ་མ་113་ཙམ་བསྟེན་ནས། སྐབས་དེ་དུས་ཙང་ནས་བོད་ལ་བཞུགས་པའི་གི་བཀའ་མདོ་རྒྱུད་སྔགས་གསར་རྙིང་རིག་གནས་ཆེ་ཆུང་ཐམས་ཅད་མ་གསན་པ་དང་མ་མཁྱེན་པ་གཅིག་ཀྱང་མེད་པར་གྲགས་པ་ཡིན་དུས་ཙང་ནས། ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་ཨ་ནི་ཕལ་ཆེར་ཅིག་གསན་རྒྱ་ཆེ་ཤོས་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་དྲན་གྱི་འདུག་ད་ག་ནང་བཞིན་རྒྱལ་དབང་ཀརྨ་པ་སྐུ་ཕྲེང་བརྒྱད་པ་ཕར་ཕུད་པའི་གི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་མདོ་རྒྱུད་ཀྱི་འགྲེལ་པ་མཛད་མཁན་མང་ཤོས་ཅིག་ཕལ་ཆེར་རང་བྱུང་རྡོ་རྗེ་དེ་རེད་ཞུས་པ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་དེ་བཞིན་དུ་ཀརྨ་ཀམ་ཚང་ཙམ་དུ་མ་ཟད་པའི་གི་བོད་བརྒྱུད་ནང་བསྟན་སྤྱི་དང་བོད་ཀྱི་རིག་གནས་སྤྱི་ལ་ཡང་རང་བྱུང་རྡོ་རྗེ་གིས་མཛད་རྗེས་ཆེན་པོ་ཞེ་དྲག་བཞག་གནང་ཡོད་པ་རེད། ལྷག་པར་དུ་སྔ་འགྱུར་རྙིང་མ་དང་ཞི་བྱེད་དང་། རྡོ་རྗེ་གསུམ་གྱི་བསྙེན་སྒྲུབ་ལ་སོགས་པ་ལ་ཡང་དམིགས་བསལ་དུ་མཛད་རྗེས་ཆེན་པོ་ཡོད་པ་དང་། དེ་བཞིན་དུ་བོད་ལ་ཡང་གཞན་སྟོང་གི་ལྟ་བའམ་ཡང་ན་བདེ་གཤེགས་སྙིང་པོ་སྨྲ་བའི་གི་གྲུབ་མཐའ་རྩལ་དུ་བཏོན་ནས་དར་སྤེལ་གནང་ཡག་ཐོག་ལ་ཡིན་པ་ཡིན་ན། རང་བྱུང་རྡོ་རྗེ་དེ་ཀུན་མཁྱེན་དོལ་པོ་བ་ལས་བསྔགས་ཡོད་བསྡད་པ་ཅིག་རེད། དེ་བཞིན་དུ་དུས་འཁོར་དང་འབྲེལ་བའི་གི་སྐར་རྩིས་ཀྱི་གཞུང་རྩིས་ཀུན་བསྡུས་པ་ཟེར་ཅིག་མཛད་བྱས་ནས། བོད་ལ་ཡང་དུས་འཁོར་དང་འབྲེལ་བའི་གི་རྩིས་གཞུང་མཛད་མཁན་ཐོག་མའི་གྲས་ཡང་རང་བྱུང་རྡོ་རྗེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོང་བོད་ཀྱི་སྐར་རྩིས་ལ་ཡང་མཛད་རྗེས་ཆེན་པོ་ཆགས་བསྡད་ཡོད་རེད། དེ་བཞིན་དུ་སྨན་སྣ་830་ཙམ་གྱི་ནུས་པ་རེ་རེ་བཞིན་དུ་བསྟན་པའི་གི་བསྟན་བཅོས་སྨན་མིན་རྒྱ་མཚོ་ཟེར་ཡག་ཅིག་མཛད་ཡོད་རེད། དེ་ནི་སྐབས་དེ་དུས་ཀྱི་བོད་ཀྱི་འཁྲུངས་དཔེ་རྒྱས་ཤོས་ཀྱི་གྲས་རབ་ཆགས་བསྡད་ཡོད་པ་ཅིག་དང་། ཕྱིས་སུ་བྱོན་པའི་གི་བོད་སྨན་མཁས་པ་མང་པོས་ཀྱིས་དེ་ཉིད་ཁུངས་ཐུབ་ཏུ་བརྩིས་བྱས་ནས་སྔོ་འབུམ་མང་པོའི་ནང་ལོགས་ལ་ཡང་ལུང་དྲངས་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོང་བོད་ཀྱི་གསོ་བ་རིག་པ་ལ་ཡང་མཛད་རྗེས་ཆེན་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་བཞིན་དུ་སློབ་དཔོན་དཔའ་བོའི་གི་སྐྱེས་རབས་34་པ་ལ་ཡང་ཁ་སྐོང་མཛད་བྱས་ནས་སྐྱེས་རབས་བརྒྱ་རྩ་ཟེར་བྱས་བྱས། ཨ་ནི་བོད་ཀྱི་སྙན་ངག་ཆེན་པོའི་གི་གཞུང་ཐོག་མའི་གྲས་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཡང་རྩོམ་རིག་གི་ཆ་ནས་བྱས་པ་ཡིན་ན་ཡང་མཛད་རྗེས་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་སྒྲུབ་པ་ཉམས་ལེན་གྱི་ཆ་ནས་ཞུས་པ་ཡིན་པ་ཡིན་ན། བོད་ཡུལ་སྟོད་སྨད་བར་གསུམ་ལ་ཡང་རང་བྱུང་རྡོ་རྗེ་གི་སྒྲུབ་གནས་མང་པོ་ཞེ་དྲག་ཡོད་པ་རེད། ད་ག་ནང་བཞིན་རང་བྱུང་རྡོ་རྗེ་གི་ཕྱག་བཏབ་པའི་གི་དགོན་པ་དེ་ཚོ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་དགོན་པ་དང་མི་འདྲ་བ་སྒྲུབ་གནས་ཤས་ཆེ་བ་རུ་ཆགས་བསྡད་ཀྱི་ཡོད་རེད་ལ། ཞལ་སློབ་སྟོང་ལྡན་80་ལ་སོགས་པའི་གི་གྲུབ་པའི་ཉམས་རྟོགས་མཐོན་པོ་ཡོད་པའི་གི་སློབ་མ་མང་པོ་བྱུང་བ་ཡིན་དུས་ཙང་ནས། དེ་ཁོང་གི་ཅིག་མཛད་རྗེས་ཆེ་ཤོས་ཀྱི་གྲས་རུ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་འདི་ཚོའི་གི་གྲས་ཀྱི་འབྲེལ་ཡོད་ཀྱི་ལོ་རྒྱུས་མང་པོ་རུ་ཅིག་འདུག་དེ་ཡིན་ནའི་ད་ད་རེས་དུས་ཚོད་ཀྱི་རྐྱེན་པས་ཀྱི་ཨ་ནི་ཞུ་ཡག་གི་ག་ཤོ་ཁོམ་ཆོག་གི་མི་འདུག་ཡིན་ནའི་ད་ལོ་རྗེས་མའི་གི་ཟླ་ཤེལ་དུས་ཆེན་ལ་སོགས་པ་དེ་ཚོའི་སྐབས་ལ་ཡང་ཨ་ནི་ག་ལེ་བྱས་བྱས་ཞུ་ཆོག་འདུག་བསམ་དྲན་འདུག་མདོར་ན། ཆོས་རྗེ་རང་བྱུང་རྡོ་རྗེ་དེ་བོད་གངས་ཅན་གྱི་ལྗོངས་ཀྱི་སྤྲུལ་སྐུ་ཐོག་མ་ཡིན་པར་གྲགས་པ་ནང་བཞིན། མཛད་པ་འཕྲིན་ལས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་། སྤྲུལ་སྐུ་རེད་བྱས་བྱས་མིང་བཏགས་བཞག་པ་རྣམས་ཀྱི་མིག་དཔེ་ལེན་ས་ཡག་ཤོས་ཅིག་རེད་འདུག་བསམ་དྲན་གྱི་འདུག་ད་ ད་ད་རིང་ངས་ཀྱི་རང་བྱུང་རྡོ་རྗེ་དང་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ནས། སྐུ་བལྟམས་ནས་ངོ་མཚར་བའི་མཛད་པ་སྟོན་ཚུལ་དང་། བོད་ཀྱི་སྤྲུལ་སྐུའི་ཐོག་མར་གྱུར་ཚུལ། ཨ་ནི་རང་བྱུང་ཟླ་ཤེལ་གྱི་སྐོར་བྱས་བྱས་གང་ལྟར་དོན་ཚན་གསུམ་གྱི་ཐོག་ལ་ཡང་ཨ་ནི་མདོར་བསྡུས་རུབ་ཅིག་ཞུ་ཨེ་ཐུབ་ལྟ་གི་ཡིན། དེའི་ནང་ལོགས་ནས་སྡེ་ཚན་དང་པོ་གཉིས་ཀྱི་སྐོར་དེ་ཨ་ནི་རང་བྱུང་རྡོ་རྗེ་རྒྱ་ཡུལ་དུ་ཕེབས་ཁ་ཡིན་གྱི་རྣམ་ཐར་དངོས་སློབ་ཤེས་རབ་རིན་ཆེན་གྱིས་མཛད་བཞག་པའི་གི་ཕྱག་དཔེ་རྙིང་པ་ཅིག་ང་རང་ལག་པར་འབྱོར་སོང་། བྱས་ཙང་དེ་གཞི་བཞག་བྱས་བྱས་ཞུ་ཡག་བྱས། ཨ་ནི་སྡེ་ཚན་མཐའ་མ་དེ་རྣམ་ཐར་དང་ལོ་རྒྱུས་ཁུངས་ལྡན་གཞན་དག་ལ་ཡང་ཁུངས་གཏུགས་བྱས་ནས་ཞུ་ཡག་ཐུག་སྲིད། སྤྱིར་བཏང་ང་ཚོའི་སྲོལ་རྒྱུན་གྱི་བཤད་སྲོལ་ལ་ཡང་། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ། གཉིས་པ་ཀརྨ་པཀྵི། གསུམ་པ་རང་བྱུང་རྡོ་རྗེ་བྱས་བྱས་དེ་འདྲ་ཅིག་གསུང་སྲོལ་ཡོད་རེད། ཡིན་ན་ཡང་ཀརྨ་པཀྵི་དེ་དུས་གསུམ་མཁྱེན་པའི་གི་སྤྲུལ་པའམ་ཡང་སྲིད་རེད་བྱས་བྱས། ཀརྨ་པ་སྐུ་ཕྲེང་རྗེས་མ་རྣམ་པ་ཚོ་ནང་བཞིན་བྱས་ནས་ཅིག་ངོས་འཛིན་བྱེད་ཡག་དང་ཁྲི་འདོན་བྱས་པའི་གི་བྱེད་ཡག་གི་ལུགས་སྲོལ་དེ་དེ་དུས་བྱུང་ཡོད་ས་མ་རེད། ཡིན་ན་ཡང་དོན་ལ་ཡང་ཀརྨ་པཀྵི་དེ་ཁོ་རང་རང་ཉིད་ཀྱིས་དུས་གསུམ་མཁྱེན་པའི་གི་སྤྲུལ་པའམ་ཡང་སྲིད་ཡིན་པ་ཞལ་བཞེས་གནང་ཡོད་རེད། དེ་ག་འདྲས་ཧ་གོ་གི་རེད་ལབ་ཡིན་ན། ཁོང་གི་རང་རྣམ་དུས་གསུམ་དུས་མེད་གཅིག་ཏུ་རྟོགས་ཤིང་རྩལ་ཆེན་པོ་རྫོགས་པའི་གླེང་གཞི་ཟེར་ཡག་ཅིག་ཕྱག་དཔེ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྗེ་དུས་གསུམ་མཁྱེན་པའི་གི་རྣམ་ཐར་ནི་མ་འོངས་པའི་དུས་སུ་བོད་ཡུལ་ལྷོ་བྲག་གྲུབ་པའི་གནས་འདི་གདུལ་བྱ་གཅིག་གི་དོན་དུ་འབྱུང་གི་ཡོད་པ་གསུངས་པ་དང་། འབྲི་ཆུ་ངོ་མཐོང་ནས་གཅིག་གིས་ངེད་ཀྱི་དགོངས་པ་རྫོགས་པར་བྱས་གསུང་ཡག་དེ་དང་། ཡོན་བདག་དགོན་པ་བ་ཡང་སྐྱེ་བ་གཉིས་སམ་གསུམ་གྱི་ལམ་རྣལ་མ་ལ་ཚུད་གསུང་ཡག་དེ་ཚོ་དུས་མཚུངས་པ་བྱས་བྱས། རྒྱུ་མཚན་དེའི་དབང་གིས་རྗེ་དུས་གསུམ་མཁྱེན་པའི་གི་དགོངས་པ་དེ་གསུམ་རྫོགས་པར་བྱ་བའི་དོན་དུ་མིང་ཡོངས་སུ་གྲགས་པའི་གི་ཀརྨ་པ་ཡང་དྲན་པ་དང་ཤེས་བཞིན་དང་ལྡན་པ་འབྲི་ལུང་དམ་པ་ཆོས་ཀྱིས་ཕྱུག་པའི་ཡུལ་དུ་བཙན་པོ་དབུ་ཡི་རིགས་སུ་སྐྱེས་སོ་བྱས་བྱས། གང་ལྟར་ཁོང་རྗེ་དུས་གསུམ་མཁྱེན་པའི་གི་ཞལ་ཆེམས་ལུང་བསྟན་གནང་བ་དང་མཐུན་པར་སྐྱེ་བ་བཞེས་པ་ཡིན་བྱས་བྱས། ད་རྒྱུ་མཚན་དང་བཅས་ནས་རྒྱུ་མཚན་དང་བཅས་ཏེ་གསུངས་ཡོད་པ་རེད། ཡང་རྣམ་ཐར་ད་ག་རང་ནང་ལོགས་ལ་ཡང་། སྔོན་བྱུང་འདས་པའི་དུས་གསུམ་མཁྱེན་པར་གྲགས་པ་དང་ད་ལྟ་ཆོས་སྐུ་དྲི་མེད་རང་བྱུང་རྡོ་རྗེ་གཉིས་ཚིག་ལ་ཐ་དད་ཡོད་ཅིང་དུས་ལ་སྔ་ཕྱི་ཡོད་ན་ཡང་དོན་ལ་ངོ་བོ་གཅིག་པའི་ཕྱིར་བྱས་བྱས། གང་ལྟར་དུས་གསུམ་མཁྱེན་པ་དང་ཐུགས་རྒྱུད་གཅིག་པ་ཡིན་པ་དེ་འདྲ་གསུངས་ཡོད་རེད། སྤྱིར་བཏང་ད་དེའི་སྐོར་མང་པོ་ཅིག་གསུང་ཡག་འདུག་སྟེ། ཨ་ནི་ཚང་མ་མང་པོ་ཅིག་གསུངས་འདུག་སྟེ། ཡིན་ནའི་ཚང་མ་ཞུ་མ་དགོས་བྱས། རང་བྱུང་རྡོ་རྗེ་ཞུ་ཡག་དེ་ཀརྨ་པཀྵིའི་གི་མཚན་ཡིན་པའི་སྐོར་དེ་ད་འོག་ལ་ཡང་འགྲེལ་བཤད་ཞུ་གི་ཡིན། དེ་བཞིན་དུ་རྗེ་དུས་གསུམ་མཁྱེན་པའི་གི་ཡང་སློབ་སྤོམ་བྲག་པའི་གི་རྣམ་ཐར་ཀརྨ་པཀྵིས་མཛད་བཞག་པ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་། ཀརྨ་པཀྵི་གི་ཐོག་མར་རང་གི་བླ་མ་སྤོམ་བྲག་པ་མཇལ་ཁར་ཕེབས་པ་ནས་བཟུང་སྟེ། ཨ་ནི་སྤོམ་བྲག་པ་ལ་ཡང་དུས་གསུམ་མཁྱེན་པའི་གི་དག་པའི་སྣང་བ་མང་པོ་བྱུང་བ་ཅིག་གསུངས་གནང་བཞག་ད་ག་ནང་བཞིན་གྱི་ཀརྨ་པཀྵི་ཁོ་རང་གིས་དུས་གསུམ་མཁྱེན་པའི་གི་གདན་ས་གོང་འོག་བར་གསུམ་ཐམས་ཅད་ཉམས་པ་སླར་གསོ་མཛད་བྱས་ནས་བསྟན་པ་དར་རྒྱས་སུ་མཛད་པ་ལ་བརྟེན་ནས། དུས་གསུམ་མཁྱེན་པའི་གི་སློབ་མ་ཡང་སློབ་དེ་ཚོ་ལ་མཚོན་པ་ཡིན་པ་ཡིན་ན། རྗེ་དུས་གསུམ་མཁྱེན་པ་དངོས་སུ་ཕེབས་པ་དང་ཁྱད་མེད་པ་ལྟ་བུ་ཅིག་བྱུང་བ་ཡིན་དུས། རྗེས་འཇུག་ཐམས་ཅད་ཀྱིས་ཀྱང་རྩོད་མེད་ཡོངས་གྲགས་སུ་དུས་གསུམ་མཁྱེན་པའི་གི་སྤྲུལ་སྐུ་ཡིན་པ་ཁས་བླངས་པ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོས་ཀྱིས་བྱས་པ་ནང་བཞིན་གྱི་ཅིག་སྤྲུལ་སྐུ་ངོས་འཛིན་དང་ཁྲི་འདོན་ལ་སོགས་པ་དེ་འདྲའི་གི་ད་ལམ་ལུགས་སྐབས་དེ་དུས་དར་ཡོད་མ་རེད་དེ། ཡིན་ན་ཡང་དེ་མེད་པ་ཙམ་ཞིག་དང་དེ་འདྲའི་གི་ལམ་ལུགས་སྲོལ་མ་བརྒྱུད་པ་ཙམ་ཞིག་གིས་དུས་མཁྱེན་གྱི་སྐྱེ་སྲིད་འམ་སྤྲུལ་པ་མ་ཡིན་པ་ཆགས་ཀྱི་མ་རེད་བསམ་དྲན་འདུག་དཔེར་ན། སངས་རྒྱས་བྱང་སེམས་ཀྱི་སྐྱེས་རབས་མང་པོའི་ནང་ལོགས་ལ་ཡ། དམིགས་བསལ་གྱི་ངོས་འཛིན་བྱེད་མཁན་དང་ཁྲི་འདོན་བྱེད་མཁན་མེད་ན་ཡང་། ད་ཅིག་དེ་དག་སངས་རྒྱས་བྱང་སེམས་ཀྱི་སྐྱེ་བ་མ་ཡིན་པར་མི་འགྱུར་བ། དེ་གི་དཔེ་དང་མཚུངས་པ་རེད་བསམ་དྲན་འདུག་ང་ཚོའི་ལོ་རྒྱུས་རྣམ་ཐར་ཚོ་ལ་མཇལ་བ་ཡིན་ན། རྗེ་དུས་གསུམ་མཁྱེན་པ་ལ་ཡང་ཡོངས་གྲགས་ལ་མཚན་ཀརྨ་པ་བྱས་བྱས་འབོད་སྲོལ་ཕལ་ཆེར་བྱུང་ཡོད་ས་མ་རེད། མཁས་པའི་དགའ་སྟོན་ལ་སོགས་པའི་གི་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ཡང་། དུས་གསུམ་མཁྱེན་པ་རབ་ཏུ་བྱུང་བའི་སྐབས་ལ་ཡང་མཁའ་འགྲོ་མས་ཀྱི་ སངས་རྒྱས་ཀྱི་ཕྲིན་ལས་པ་ཡིན་པ་མངའ་གསོལ་ནས་ཀརྨ་པའི་མཚན་གསོལ་བ་རེད་བྱས་བྱས། གང་ལྟར་དག་སྣང་ལ་ཡང་དེ་འདྲ་བོ་བྱུང་བ་ཅིག་གསུངས་བཞག་དེ་ལ་ཡང་བལྟས་པ་ཡིན་ན། ཕལ་ཆེར་ཀརྨ་པ་ཟེར་ཡ་དེ་དུས་གསུམ་མཁྱེན་པའི་གི་ཡོངས་གྲགས་མིན་པའི་གི་གསང་མཚན་ལྟ་བུ་ཅིག་མེད་འགྲོ་བསམ་དྲན་གྱི་འདུག་དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པའི་སྐབས་ལ་ཡང་ཨ་ནི་གཞི་ནས་ཀརྨ་པ་ཟེར་ཡ་དེ་ཡོངས་གྲགས་ཀྱི་མཚན་ཆགས་པ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པཀྵི་གིས་རང་གིས་རང་ལ་ཡང་མིང་ཡོངས་སུ་གྲགས་པ་ཀརྨ་པ་བྱས་བྱས་དེ་འདྲ་བྱས་བྱས་འབོད་གནང་གི་ཡོད་རེད། དེ་བཞིན་དུ། སྤྱིར་བཏང་གི་ཀརྨ་པ་སྐུ་གོང་མའི་གི་གསང་མཚན་འདི་སྐུ་འོག་མའི་གི་མཚན་དངོས་ལ་གྱུར་པའི་གི་དཔེ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ཀརྨ་པཀྵི་གི་གསང་མཚན་དེ་རང་བྱུང་རྡོ་རྗེ་ཞུ་བ་རེད། དེ་རང་བྱུང་རྡོ་རྗེ་ཞུ་ཡ་དེ་ཀརྨ་པ་སྐུ་ཕྲེང་གསུམ་པའི་གི་ཡོངས་གྲགས་ཀྱི་མཚན་ལ་ཆགས་པ་དང་། ད་ག་ནང་བཞིན་རང་བྱུང་རྡོ་རྗེ་གི་གསང་མཚན་ལ་རོལ་པའི་རྡོ་རྗེ་ཞུ་གི་ཡོད་རེད། དེ་ཡང་སྐུ་ཕྲེང་བཞི་པའི་གི་ཡོངས་གྲགས་ཀྱི་མཚན་ལ་ཆགས་པ་ལ་སོགས་པ་ད་དེ་འདྲས་ཀྱི་དཔེ་མཚོན་མང་པོ་ཞེ་དྲག་ཡོད་པ་རེད། གོང་དུ་ཞུས་པའི་གི་ད་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས། དེང་སང་མཚམས་མཚམས་ཅིག་ཀརྨ་པཀྵི་དང་རང་བྱུང་རྡོ་རྗེ་གཉིས་ཀྱི་གསུང་དེ་ཕན་ཚུན་ཅིག་འཁྲུལ་འགྲོ་ཡ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཁོང་རྣམ་པ་གཉིས་ཀའི་གི་རང་བྱུང་རྡོ་རྗེ་ཟེར་ཡག་གི་མཚན་དེ་བེད་སྤྱོད་བཏང་གནང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ང་ཚོས་མཚམས་མཚམས་ནོར་འགྲོ་གི་ཡོད་རེད། ད་ཡིན་ན་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱིས་ཀརྨ་དགོན་པའི་གནས་ཡིག་ཁོང་གིས་མཛད་བཞག་པའི་ཀརྨ་དགོན་པའི་གནས་ཡིག་གི་ནང་ལོགས་ལ་ཡང་ཀརྨ་པཀྵི་དེ་ཀརྨ་དགོན་ལ་ཡང་བཞུགས་པ་ལ་བརྟེན་བྱས་ནས་ཨ་ནི་ཀརྨ་པ་ཟེར་ཡག་གི་མཚན་ཐོགས་པ་རེད་གསུང་ཡག་ཅིག་དེ་འདྲ་ཅིག་གི་གསུང་སྲོལ་ཅིག་ཡོད་པ་གསུངས་བཞག་ད་དེ་ཀརྨ་དགོན་པའི་གི་ཆེ་བ་བརྗོད་པའི་ཆེད་དུ་ཁོང་གིས་གསུངས་པ་ཡིན་དང་། ཡང་ན་སྤྱིར་བཏང་ད་ཀརྨ་དགོན་ཕྱག་བཏབ་མཁན་གྱི་དབང་དུ་བྱས་པ་ཡིན་ན་ནི། དུས་གསུམ་མཁྱེན་པས་ཕྱག་བཏབ་པ་ཡིན་དུས་ཙང་ནས་ཀརྨ་པ་ཟེར་ཡག་གི་མཚན་ཐོགས་དགོས་ན་དུས་གསུམ་མཁྱེན་པ་ལ་ཐོགས་དགོས་ཡག་འདྲ་པོ་ཞིག་ཡོད་རེད། ད་ཡིན་ན་ཡང་གཅིག་བྱས་ན་ཀརྨ་པཀྵི་དེ་ཀརྨ་དགོན་པ་ལ་ཡང་ཡུན་རིང་པོ་བཞུགས་པ་ཡིན་དུས་ཙང་དེའི་རྒྱུ་མཚན་གྱིས་ཨ་ནི་ཀརྨ་པ་བྱས་བྱས་མཚན་ཐོགས་པ་ཡིན་དང་། ཡང་ན་དེ་མ་ཡིན་པའི་རྒྱུ་མཚན་གཞན་དག་ག་རེ་ཡོད། ད་དེ་བརྟག་དཔྱད་གནང་དགོས་ཡ་ཅིག་རེད་ཤག་ཡིན་ན་ཡང་ཀམ་ཚང་གི་ལོ་རྒྱུས་ཡོངས་གྲགས་ལ་ཡང་དེ་འདྲ་བའི་གི་བཤད་སྲོལ་ཅིག་ཕལ་ཆེར་ཡོད་ས་མ་རེད་བསམ་དྲན་གྱི་འདུག་མདོར་ན་ང་རང་ཚོའི་གི་ལོ་རྒྱུས་ལ་ཡང་ཞིབ་ཆ་བྱས་པ་ཡིན་ན། ཡོངས་སུ་གྲགས་པའི་གི་ཀརྨ་པ་དང་པོ་དེ་སུ་རེད་ཞུས་པ་ཡིན་ན་ཀརྨ་པཀྵི་ཆགས་བསྡད་ཡོད་རེད། ཞྭ་ནག་ཅོད་པན་འཛིན་པ་དང་པོ་དེ་སུ་རེད་ཞུས་པ་ཡིན་ན། དུས་གསུམ་མཁྱེན་པ་ཆགས་ཡོད་པ་རེད། དེ་ནས་སྤྲུལ་པའི་སྐུ་ངོས་འཛིན་བྱས་པའི་དང་པོ་དེ་སུ་རེད་ཞུས་པ་ཡིན་ན། ཨ་ནི་རང་བྱུང་རྡོ་རྗེ་ཆགས་ཡོད་པ་ཡིན་པ་རེད། རྒྱུ་མཚན་འདི་ལ་བརྟེན་བྱས་ནས་དུས་གསུམ་མཁྱེན་པའི་གི་ལུང་བསྟན་གཅིག་གི་ནང་ལོགས་ལ་ཡང་། མཚུར་ཕུ་འདི་ལ་ཡང་ཞྭ་ནག་ཅན་གསུམ་ཡོང་གི་རེད་ཟེར་ཅིག་དེ་འདྲ་ཅིག་གསུངས་ཡོད་ས་རེད། ད་དེ་གསུང་དགོས་པའི་གནད་འགག་དེ་འདི་འདྲ་ཅིག་ལ་ཡང་ཐུག་མེད་འགྲོ་བསམ་དྲན་འདུག་དེ་བཞིན་དུ་རྗེ་མི་བསྐྱོད་རྡོ་རྗེ་གི་རྣལ་འབྱོར་རྒྱུད་ཀྱི་རྣམ་བཤད་ཀྱི་ནང་ལོགས་ལ་ཡང་། དེང་སང་དྭགས་པོ་བཀའ་བརྒྱུད་འདི་ལ་རྩོད་པ་མེད་པའི་མདོ་སྔགས་ཆོས་ཀྱི་སྤྱན། བུ་རང་གཉིས་ཞེས་བྱུང་བ་ལས། བུ་རང་གཉིས་ཟེར་ཡ་དེ་བུ་སྟོན་དང་རང་བྱུང་རྡོ་རྗེ་གཉིས་ལ་གསུང་གི་ཡོད་རེད་པ། དང་པོ་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེ་ཞེས་གྲགས་པ་ནི་ཀརྨ་པའི་མཚན་འཛིན་པ་གཉིས་པ་དང་ཞྭ་ནག་ཅོད་པན་འཛིན་པ་གསུམ་པ་ཞེས་གསུངས་ཡོད་རེད། ད་ངས་བསམ་ན། གསུང་འདི་མི་བསྐྱོད་རྡོ་རྗེ་གི་ལོ་རྒྱུས་ལ་ཡང་ཞིབ་ཆ་མཛད་པའི་གི་གསུང་ཅིག་རེད་བསམ་དྲན་གྱི་འདུག་བྱས་ཙང་དེ་ང་ཚོའི་གི་ཅིག་ཐུགས་ལ་ངེས་དགོས་ཡ་དེ་གལ་ཆེན་པོ་རུ་ཅིག་མཐོང་སོང་། ད་དེ་ནས་ཀརྨ་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ། དབུ་ཞྭ་ཞྭ་ནག་བཞེས་ཡ་དེ་ཡིན་པ་རེད། དབུ་ཞྭ་ཞྭ་ནག་བཞེས་ཡ་དེ་ཡང་། དུས་གསུམ་མཁྱེན་པའི་སྐབས་ནས་དབུ་ཞྭ་དེ་འདྲ་ཅིག་གནང་བའི་ལུགས་སྲོལ་བྱུང་འདུག་བསམ་དྲན་གྱི་འདུག་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན། དུས་གསུམ་མཁྱེན་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་གསལ་བ་སྐོར་གསུམ་ཟེར་ཡག་གི་དཔེ་ཆ་ཞིག་ཡོད་རེད། དེའི་དཔེ་ཆ་དེ་དུས་གསུམ་མཁྱེན་པའི་གི་དངོས་སློབ་ཅིག་གིས་དུས་གསུམ་མཁྱེན་པའི་གི་མར་གསུང་ཟིན་བྲིས་སུ་ཕབ་བཞག་པ་དེ་འདྲ་ཅིག་ཡིན་ས་རེད། དེའི་ནང་ལོགས་ལ་ག་འདྲ་གསུངས་ཡོད་རེད་ཞུས་པ་ཡིན་ན། རང་གི་སྤྱི་བོའི་གཙུག་ཏུ་ཟླ་བའི་དཀྱིལ་འཁོར་དཀར་འཁྱིལ་ལེ་བ་ཞིག་སྒོམ་དགོས་རེད། དེའི་སྟེང་དུ་རྩ་བའི་བླ་མ་དང་ཆོས་རྗེ་དུས་གསུམ་མཁྱེན་པ་གཉིས་སུ་མེད་པ། དབུ་སྐྲ་དཀར་པོ་ཡིན་པ། དབུ་ཞྭ་ནག་པོ་ཡིན་པ། འོད་དང་འོད་ཀྱི་རང་བཞིན་དུ་བཞུགས་པ་ཅིག་སྒོམ་དགོས་རེད་ཅེས་གསུངས་བཞག་དེ་འདྲ་ཡིན་དུས་ཙང་ན་སྐབས་དེ་དུས་ནས་དུས་གསུམ་མཁྱེན་པའི་སློབ་མ་དེ་ཚོའི་གི་དུས་མཁྱེན་ཞྭ་ནག་ཅན་དེ་འདྲ་ཅིག་སྒོམ་ཡག་གི་ལུགས་སྲོལ་ཅིག་ཡོད་པ་ཡིན་ས་རེད། དེ་བཞིན་དུ་ཀརྨ་པཀྵིའི་གི་རང་རྣམ་ དུས་གསུམ་དུས་མེད་གཅིག་ཏུ་རྟོགས་ཤིང་རྩལ་ཆེན་རྫོགས་པའི་གླེང་གཞི་ཞུ་ཡག་ཅིག་དེ་འདྲ་ཅིག་གི་ནང་ལོགས་ལ་ཡ། རྗེ་དུས་གསུམ་མཁྱེན་པ་ནི་ཨིནྡྲ་བོ་དྷིའི་རྣམ་པར་འཕྲུལ་པའི་རང་བྱུང་ཡེ་ཤེས་སུ་བྱིན་གྱིས་བརླབས་པའི་ཕྱིར་ན། གདུལ་བྱ་ཡོད་ཚད་ཀྱི་སྣང་བ་ལ་རྣམ་འཕྲུལ་ཆོ་འཕྲུལ་བསམ་གྱིས་མི་ཁྱབ་པ་མེ་ལོང་གཟུགས་བརྙན་བཞིན་དུ་འཆར་བ་ཡིན། བྲམ་ཟེ་ས་ར་ཧ་དང་ངོ་བོ་གཅིག་པའི་ཕྱིར་ན་ཆོས་ཉིད་མི་འགྱུར་བའི་བརྡར། ལིང་ནག་པོའི་དབུ་ཞྭ་གསེར་མདོངས་ཅན། སྔོན་ཆད་འཛམ་བུ་གླིང་ན་གར་ཡང་མ་བྱུང་བ་བསྣམས་ཤིང་ལྷན་སྐྱེས་ཡེ་ཤེས་ཕྱག་རྒྱ་ཆེན་པོ་བརྡ་སྣ་ཚོགས་ཀྱིས་མཚོན་ཅིང་མཚོན་དུ་མེད་པ་སྟེ་བྱས་བྱས། གང་ལྟར་ལིང་ངམ་ཡང་ན་དར་ནག་པོའི་གི་དབུ་ཞྭ་གསེར་མདོངས་ཅན་སྔར་ཡོངས་སུ་མ་གྲགས་པ་ཅིག་བསྣམས་ཡོད་རེད་བྱས་བྱས། ཀརྨ་པཀྵིས་དེ་འདྲ་གསུངས་བཞག་དེ་བཞིན་དུ་རྗེ་མི་བསྐྱོད་རྡོ་རྗེ་གིས་ཞྭ་ནག་གི་བཤད་པ་མཛད་པའི་སྐབས་ལ་ཡང་ལུང་དྲངས་པའི་གི་དོན་རྐྱེན་གྱི་རྣམ་ཐར་རྙིང་པ་ཅིག་གི་ནང་ལོགས་ལ་ཡང་། ལིང་ནག་པོ་མེ་ཏོག་ཟླུམ་བརྩེགས་ཀྱི་རི་མོ་ཅན་གྱི་དབུ་ཞྭ་ནག་པོ་དབུ་ལ་གསོལ་བྱས་བྱས། དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་བཞིན་དུ་ཀརྨའི་སྒར་ཆེན་དང་། དེ་ནས་གདན་ས་ཆེན་མོ་ཁག་གི་རྟེན་ཁྲོད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་དུས་གསུམ་མཁྱེན་པས་བསྣམས་པའི་དབུ་ཞྭ་ནག་པོ་ཡོད་ཚུལ་ད་དེ་འདྲའི་ལོ་རྒྱུས་ནང་ལོགས་ལ་ཡང་འཁོད་ཡོད་རེད། ད་དེ་དང་འབྲེལ་ཡོད་ཀྱི་སྤྱི་བཏང་གི་ལོ་རྒྱུས་མང་པོ་ཅིག་ཞུ་ཡག་འདུག་དེ་ད་རེས་སྐབས་སུ་མ་བབས་པ་ཡིན་དུས་ཙང་ནས་ད་ད་རེས་དེ་འདྲ་ཅིག་མ་གཏོགས་ཞུ་ཡག་རྩིས་མེད། ད་དེ་ནས་གཤམ་ལ་ཡང་རང་བྱུང་རྡོ་རྗེ་རྣམ་ཐར་དངོས་སུ་འཆད་པར་བྱེད་པ་ལ་ཡང་དོན་ཚན་དང་པོ་དེ་སྐུ་བལྟམས་ནས་ངོ་མཚར་གྱི་མཛད་པ་སྟོན་ཚུལ་ཟེར་ཡག་དེ་ཡིན་པ་རེད། དེ་ཡང་ཆོས་རྗེ་རང་བྱུང་རྡོ་རྗེ་ཁོང་སྐུ་འཁྲུངས་པའི་དུས་ཚོད་དེ་ག་དུས་རེད་ཟེར་ལབ་ཡིན་ན་རབ་བྱུང་ལྔ་པའི་གི་ཤིང་སྤྲེལ་1284། བོད་ཟླ་དང་པོའི་གི་ཚེས་8ལ་ཡང་སྐུ་འཁྲུངས་ཤག་ད་དེ་ནས་རབ་བྱུང་དྲུག་པའི་གི་ས་ཡོས་1339། བོད་ཟླ་དྲུག་པའི་གི་ཚེས་14ལ་ཡང་དགོངས་པ་རྫོགས་པ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་དུས་རབས་13པའི་ནང་ལོགས་ལ་ཡང་བྱོན་པའི་གི་བོད་ཀྱི་བླ་མ་ཅིག་ཆགས་ཀྱི་ཡོད་པ་ཡིན་པ་རེད། དེ་ནས་ཁོང་གི་སྐུ་འཁྲུངས་ས་དེ་སྟོད་དིང་རི་གླང་སྐོར་གྱི་ཉེ་འདབས་ལ་ཡང་སྐུ་འཁྲུངས་པ་ཡིན་གསུངས་ཤག་དེ་ནས་ཁོང་གི་ཡབ་ཀྱི་མིང་ལ་ཡང་སྟོན་པ་ཆོས་འཕེལ་ཞུ་འདུག་ཨ་ནི་ཡུམ་གྱི་མིང་ལ་ཡང་ཇོ་མོ་དབྱངས་སྒྲོན་ཞུ་འདུག་དེ་ནས་རང་བྱུང་རྡོ་རྗེ་བྱིས་པའི་དུས་ཀྱི་མཚན་ལ་ཡང་ཆོས་སྐྱབས་དཔལ་བྱས་བྱས་འབོད་ཀྱི་ཡོད་ས་རེད། ད་དེ་ནས་ཁོང་སྐུ་འཁྲུངས་པའི་རྗེས་ལ་ཡང་ངོ་མཚར་བའི་མཛད་པ་ག་འདྲ་བྱུང་བ་རེད་ཟེར་ལབ་ཡིན་ན། ཁོང་སྐུ་བལྟམས་མ་ཐག་ཏུ་ལམ་སང་ཙོག་ཙོག་བྱེད་ཀྱི་བཞུགས་ནས། ཨ་ནི་ཞལ་གྱི་ཕྱག་ཕྱིས་བྱས། མ་ད་ཕྱག་ཞལ་ཕྱིས་བྱས། ཨ་ནི་ཟླ་བ་ལ་ཡང་སྤྱན་ཧྲིལ་གྱིས་གཟིགས་ནས། ཚེས་པ་8ཀྱི་ཟླ་བ་རེད་འདུག་ད་ཅེས་ཨ་ནི་གསུང་བྱོན་འདུག་བ། དེ་དུས་ཙང་ནས་ཁོང་རྣམ་པ་ཚང་མ་ལོ། ཁོང་གི་ཡུམ་གྱི་སྤུན་ཀྱག་སྲུ་མོ་གཅིག་གི་ནང་ལོགས་ལ་ནང་ལ་ཡང་བཞུགས་བསྡད་ཡོད་ས་རེད། བྱས་ཙང་ད་འཁྲིས་ལ་ཡོད་པའི་སྲུ་མོ་དེ་གིས་གསུང་བྱོན་པ་དེ་གོ་བ་ད་ག་ལམ་སང་། ད་སྤུ་གུ་སྐྱེས་མ་ཐག་པ་ལ་སྐད་ཆ་བཤད་ཡག་དེ་ལྟས་ངན་ཞེ་པོ་རེད། དེ་འདྲ་ད་འདི་ཕར་མེད་པ་བཟོས་བཞག་ན་དགའ་གི་རེད་མ་གཏོགས་ཡག་པོ་ཡོད་མ་རེད་ཅེས་བཤད་འདུག་བ། དེ་དུས་ཕ་མ་གཉིས་པོ་དེ་གིས་དེ་འདྲས་བྱས་ན་ག་པར་འགྲིག་གི་རེད་ཟེར། སྤུ་གུ་དེ་ངེད་གཉིས་ཀྱི་ཤ་ལས་བཅད་པ་རེད་བ། འདི་མེད་པ་བཟོས་ན་ག་པར་འགྲིག་གི་རེད་ཟེར་ལབ་འདུག་བ། དེ་ལ་ཡང་སྲུ་མོ་དེ་གིས་ད་དེ་འདྲས་ཡིན་པས་ན་ཁྱེད་རང་ཚོ་འདིར་བསྡད་ན་འགྲིག་གི་མ་རེད། འདིར་བསྡད་ཙང་བསྡད་ན་འགྲིག་གི་མ་རེད་བྱས་བྱས། གཞན་དག་ཅིག་ག་པར་འགྲོ་ན་སོང་བྱས་བྱས། པའི་ཁང་པའི་ནང་ལ་བསྡད་མ་བཅུག་བྱས་བྱས། བ་ཚང་གཅིག་གི་ནང་ལོགས་ལ་ཡ། བ་ཕྱུགས་བདག་སའི་བ་ཚང་གཅིག་གི་ནང་ལོགས་ལ་བསྐྱལ་ཞིག་འདུག་བ། ད་དེ་ནས་ཆོས་སྐྱབས་དཔལ་ཁོང་བྱིས་པ། ཁོ་རང་ད་ཆུང་ཆུང་ཡིན་པའི་སྐབས་ལ་ཁོང་ཅིག་མི་ཁ་སུས་བལྟས་པ་ཡིན་ན་ཡིད་དུ་འོང་བ་འདྲ་པོ་ཅིག་དང་། སྙིང་རྗེ་པོ་འདྲ་པོ་ཅིག་ཡོད་ས་རེད། བྱས་ཙང་མི་མང་པོས་ཀྱིས་དགའ་པོ་བྱས་བྱས། ཨོ་ད་སྤུ་གུ་འདི་ད་ཁྱེད་རང་གཉིས་ཀྱི་སྤུ་གུ་ཡིན་ས་མ་རེད། ད་ཁོང་གི་ཡབ་ཡུམ་གཉིས་འདི་ཏོག་ཙམ་མདོག་སྡུག་པོ་ཅིག་མེད་འགྲོ། བྱས་ཙང་ད་འདི་བྱིས་པ་འདི་ཁྱོད་རང་གཉིས་ཀྱི་སྤུ་གུ་ཡིན་ས་མ་རེད་བྱས་བྱས། ཨ་ནི་ཚང་མས་ཀྱི་པང་ལ་ཡར་ཚུར་ལེན་བྱས་ཅིག་བྱམས་པོ་བྱེད་ཡག་དང་ཟ་རྒྱུ་བཏུང་རྒྱུ་མང་པོ་དེ་འདྲས་ཨ་ནི་རྒྱུན་དུ་སྤྲད་ཀྱི་ཡོད་རེད། ད་དེ་ནས་དགུང་ལོ་3ཙམ་བཞེས་པའི་སྐབས་ལ་ཡ། ཨ་ནི་ཁོང་གིས་ད་ང་ལ་ཡ་ཞྭ་མོ་འདི་འདྲས་བཟོ་ལྟ་འདི་འདྲས་བྱས་པ་ཅིག་དགོས་ཞེས་གསུངས་བྱས་ནས་ཕྱིང་པ་ནག་པོ་ཅིག་གི་དབུ་ཞྭ་ཅིག་བཟོས་བྱས། དེ་ནས་ཁོང་ལུང་པ་ག་པར་ཕེབས་པ་ཡིན་ན་ཡང་དབུ་ཞྭ་དེ་དབུ་ལ་ཡ་མནབས། ད་དེ་ནས་རྡོ་གི་ཁྲི་ཆུང་ཆུང་དེ་འདྲས་བརྩིགས་བྱས། ཨ་ནི་ལུང་པ་དེ་གི་སྤུ་གུ་མང་པོ་ཅིག་སྐད་བཏང་བྱས། ཨ་ནི་དེ་ཚོ་ལ་ཡ་བ་སྐུ་གསུམ་ངོ་སྤྲོད་གསུང་གི་ཡོད་རེད། ཀརྨ་པ་ཤྲཱིའི་སྐབས་ལ་ཡ་ཨ་ནི་སྐུ་གསུམ་ངོ་སྤྲོད་གདམས་ངག་རེ་ཞེ་པོ་ཅིག་གནང་གི་ཡོད་རེད། བྱས་ཙང་སྔོན་གྱི་བག་ཆགས་ཀྱིས་ཨ་ནི་སྐུ་གསུམ་ངོ་སྤྲོད་དེ་ཚོ་ཐུགས་ལ་མ་བརྗེད་པ་གསལ་པོ་འདུག་བྱས་བྱས་རང་བྱུང་རྡོ་རྗེ་ཁོ་རང་གིས་གསུངས་བཞག་ད་དུང་སྐབས་དེ་དུས་ཙ་ནས་ཚིགས་བཅད་ཅིག་གསུངས་པ་རེད། ད་ཚིགས་བཅད་ག་རེ་ཟེར་ན། སྣ་ཚོགས་རོལ་པའི་སྣང་བ་འདི་དག་ཀུན། སྣང་ཡང་བདེན་པས་སྟོང་པར་ཁོ་བོས་རྟོགས། སྒྱུ་མ་སྨིག་རྒྱུ་འཇའ་ཚོན་ཇི་བཞིན་དུ། མ་རྟོགས་བྱིས་པ་ཁྱེད་རྣམས་སྙིང་རེ་རྗེ། ཞེས་བྱས། ད་དེ་འདྲས་ཀྱི་ཚིགས་བཅད་ཅིག་གསུངས་ཡོད་པ་རེད། དེའི་ཚིགས་བཅད་དེ་ཁོང་གི་སྐུ་ཚེའི་ནང་གསུངས་པའི་ཚིགས་བཅད་དང་པོ་ཡིན་བྱས་བྱས་ནི་ཁོང་གིས་གསུངས་ཡོད་ས་རེད། ད་དེ་ནས་ཐེངས་གཅིག་ལ་ཡ་ལུང་པ་གཅིག་ལ་ཡ་སྟོན་མོ་གཅིག་བཏང་བའི་གི་གྲལ་ལ་ཡ་ཨ་ནི་ཁོང་དང་ཁོང་གི་ཡུམ་གཉིས་མཉམ་དུ་ཕྱིན་འདུག་ག་འགྲོ་དུས་ཙང་ད་སྟོན་མོ་ལ་ཡ་སྐུ་འགྱེད་རྒྱག་རེད་པ། སྐུ་འགྱེད་རྒྱག་དུས་ཙང་ནས་སྐུ་འགྱེད་དར་ཁ་གསུམ་འདྲ་པོ་ཅིག་རག་ཡོད་ས་རེད། ད་ཡིན་ནའི་མི་གཅིག་མི་ཧམ་པ་ཚ་པོ་གཅིག་གིས་ཨ་ནི་ཁོང་རྣམ་པ་གཉིས་ལ་སྐུ་འགྱེད་རག་པ་དེ་འཕྲོག་བྱས། ཨ་ནི་དེ་གི་ཡུམ་དཔེ་སེམས་པ་སྐྱོ་ཅིག་བཤུམས་འདུག་ག་དེ་བཤུམས་དུས་ཙང་ནས་ཨ་ནི་སྲས་ཆོས་སྐྱབས་དཔལ་ཁོང་གིས་ད་དར་ཁ་གསུམ་ལ་ཡང་ངུ་རིན་གང་ཡང་ཡོད་མ་རེད། ངུ་དགོས་མ་རེད། ང་ཚུར་ལ་ཡ་དར་ཁ་ཤིང་སྒྲོམ་ཆེན་པོ་ཅིག་གང་ཡོད། དེ་འདྲ་ཡིན་དུས་ཁྱོད་གང་དགོས་དགོས་སྤྲད་ཆོག་གསུངས་འདུག་ག་ད་དེ་གསུང་ཡག་དེ་མངོན་ཤེས་གསུངས་པའི་གི་དང་པོ་ཡིན་གསུངས་ཤག་ཁོང་གི་སྐུ་ཚེའི་ནང་ལ་མངོན་ཤེས་གསུངས་པའི་དང་པོ་ཡིན། ད་དེ་ནས་ཐེངས་གཅིག་ལ་ཡ་ཁོང་གི་ཡབ་ཀྱིས་རྟ་པ་ལ་ཡ་ཞོན་བྱས་ཨ་ནི་འདུག་སེ་ཕེབས་བསྡད་པའི་སྐབས་ལ་ཡ་ཨ་ནི་མདུན་ལ་ཡ་ལུག་ཁྱུ་ཅིག་ཡོད་བསྡད་པ་རེད་འདུག་ག་ད་ལུག་ཁྱུ་དེ་ཡབ་དེ་གིས་མཐོང་བ་དང་ལམ་སང་ད་ང་ལ་ཡ་ལུག་ཁྱུ་འདི་འདྲས་ཅིག་ལུག་མང་པོ་འདི་འདྲས་བྱུང་ན་དགའ་པོ་ཞེ་པོ་ཅིག་ཡོང་ས་རེད་བསམ་དྲན་འདུག་ག་དེ་ལ་ཡ་ལམ་སང་སྲས་ཀྱིས། ཁྱོད་རང་ལུག་ཁྱུ་འདི་ཚོ་ལ་ཡ་སེམས་པ་ཤོར་སོང་ངས་གསུངས་ཤག་ཨ་ནི་ཡབ་ཀྱིས་ད་སེམས་པ་ཤོར་སོང་ཅེས་ཞུས་འདུག་ག་ཨ་ནི་དེ་ལ་ཡ་སྲས་ཀྱིས་ད་ཁྱོད་རང་རྒྱུ་ནོར་ལ་ཡ་དཔེ་སེམས་འདི་འདྲས་ཤོར་གྱི་འདུག་ན། མདོ་ཁམས་ཀྱི་ས་ཆ་ལ་ཡ་ཁམས་ལ་ཡ་ཨ་ནི་ང་ལ་ཡ་རྟ་ཁོ་རང་གི་གྲངས་ཀ་འདི་ག་ཙམ་ཡོད། བྱས་ཙང་ཁྱོད་ལ་ཡ་མ་འོངས་པར་སྤྲད་ཆོག་གསུངས་འདུག་ག་ད་དེ་གི་ཡབ་དེ་དཔེ་ཧང་རུ་སངས་བྱས། ད་ཁྱོད་རང་གིས་ངའི་གི་བསམ་བློའི་ནང་ལ་ག་རེ་དྲན་གྱི་ཡོད་པ་དེ་ཁྱོད་རང་གིས་ཤེས་ཀྱི་འདུག་ག་མ་གཞི་ཁྱོད་རང་སུ་ཡིན་པ་ཞེས་བྱས་ཧ་ལས་ནས་སྐད་ཆ་དྲིས་འདུག་ག་དེ་ལ་ཡང་སྲས་ཀྱིས་ང་རིན་པོ་ཆེ་ཀརྨ་པའི་རྒྱལ་བ་ཡིན་གསུངས་ཤག་དེ་གསུངས་དུས་ཙང་ནས་ཡབ་སྟོན་པ་དེ་གི་སེམས་ལ་ཡ་འདས་པའི་གནས་ཚུལ་ཅིག་དྲན་ཡོད་པ་རེད། འདས་པའི་གནས་ཚུལ་དེ་སྔོན་མ་ང་ལ་ཡ་རིན་པོ་ཆེ་ཀརྨ་པའི་གི་གནང་སྦྱིན་གསོལ་རས་མང་པོ་གནང་བྱས་ནས། ད་སྟོན་པ་ཁྱོད་རང་མ་འོངས་པ་ལ་ཡ་ང་གནས་ཚང་གཡར་ག་ཡོང་གི་ཡིན། ཅེས་གསུངས་བྱུང་། དེ་ནས་དེ་གསུང་ཡག་དེ་ཕལ་ཆེར་འདི་འདྲ་ཅིག་ལ་དགོངས་པ་ཡིན་ས་རེད་བསམ་བྱས་ནས་ལམ་སང་ཨ་ནི་ཀརྨ་པཀ་ཤི་གི་སྐྱེ་བ་ཡིན་པའི་གི་ད་ཡིད་ཆེས་སྙིང་ཐག་པ་ནས་སྐྱེས་ཤག་ད་དེ་ནས་དུས་ཚོད་གང་འཚམ་ཕྱིན་པའི་རྗེས་ལ་ཡ་ཉི་མ་གཅིག་ལ་ཡ་ད་ག་རེ་ཞུ་དགོས་རེད། ད་ཡབ་སྟོན་པ་ཁོ་རང་ཚོའི་ཁྱིམ་ཚང་དེ་ཏོག་ཙམ་སྐྱོ་པོ་རུ་ཕྱིན་ས་རེད། ཟ་རྒྱུ་འཐུང་རྒྱུ་ཞེ་དྲག་ཡོད་ས་མ་རེད་པ། བྱས་ཙང་ད་ཉི་མ་གཅིག་ལ་ཡབ་སྟོན་པ་དེ་ཁོང་པས་ཅིག་གྲོད་ཁོག་ཞེ་པོ་ཅིག་ལྟོགས་བྱས། ད་དེ་རིང་ཅིག་པས་ཅིག་ག་རེ་ཞུ་ཟ་ཚད་འཐུང་ཚད་འདྲ་པོ་ཅིག་བྱུང་ན་གང་དྲག་བསམ་བསམ་འདྲ་པོ་ཅིག་དྲན་འདུག་ག་ཡང་དེ་དྲན་པ་དེ་ཨ་ནི་སྲས་ཀྱིས་མཁྱེན་ནས། ད་ཁྱོད་རང་ཡང་དེ་རིང་ཁ་ལག་ཞེ་པོ་ཅིག་ཟ་འདོད་འདུག་གས་གསུངས་ཤག་ན་འདུག་ཞུ་དུས་ཙང་ད་དེ་འདྲ་ཡིན་ན་ཁྱོད་རང་གིས་ང་རིན་པོ་ཆེ་ཀརྨ་པའི་སྐྱེ་བ་རེད་ཟེར་ཅིག་མི་ལ་ལབ་བཞག་ན་འགྲིག་གི་རེད་པ་གསུངས་འདུག་ག་དེ་འདྲ་ཡིན་ན་ད་ཁྱེད་གསུངས་པ་ནང་བཞིན་ཞུ་ཆོག་ཞུས་ཤག་དེ་ནས་སྲས་ཀྱིས་ད་ང་རང་ཚོ་ཆུ་ཕ་རི་དེ་ལ་ཕྱིན་བྱས། ཆུ་ཕ་རི་དེ་ལ་ཡ་གྲོང་ཚོ་ཞིག་འདུག་དེ་ཡར་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལ་ཡ་ག་རེ་རེད། ཟ་རྒྱུ་འཐུང་རྒྱུ་ཞེ་པོ་རག་གི་རེད་གསུངས་ཤག་དེ་ནས་ཡབ་ཀྱིས་ཁོང་ཁྲིད་བྱས་ནས་ད་ཆུ་ཕ་རི་དེའི་གྲོང་ཚོ་དེ་ལ་ཕྱིན། ད་གྲོང་ཚོ་དེ་ལ་སྐབས་དེ་དུས་ཙང་སྟོན་མོ་བྱས་པ་དང་ཁ་ཐུག་བརྒྱབ་འདུག་ག་དེ་ཁ་ཐུག་བརྒྱབ་དུས་ཙང་ཨ་ནི་ཟ་རྒྱུ་འཐུང་རྒྱུ་ཞེ་པོ་བྱུང་ཤག་ད་ཟ་རྒྱུ་འཐུང་རྒྱུ་ཞེ་པོ་བྱུང་དུས་ཙང་ཨ་ནི་ཡབ་སྟོན་པ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་ཆང་ཡང་ཏོག་ཙམ་འཐུང་ཡིན་འདྲ། ཆང་ཏོག་ཙམ་འཐུང་བྱས་ཨ་ནི་ར་བཟི་བྱས། དེ་ནས་ཏོག་ཙམ་བློ་ཁོག་ཆེར་ཕྱིན་བྱས། དེ་ནས་མི་ཚང་མ་ལོ་ལ་བཤད་འདུག་ག་ ད་ངའི་གི་སྤུ་གུ་འདི་རིན་པོ་ཆེ་ཀརྨ་པའི་སྐྱེ་བ་ཡིན་ཟེར་གྱི་འདུག་བྱས་ད་གང་ལྟར་སྔོན་མ་ཁོ་རང་ལ་ཡ་གསུང་ལུགས་གསུང་སྟངས་དེ་ཚོ་ཚང་མ་ལ་མི་དེ་ཚོ་ལ་ཡ་བཤད་ཡོད་ཟེར་བ། དེ་བཤད་དུས་ཙང་མི་ཚང་མ་ལ་དཔེ་ཧ་ལས་ཧང་སངས་བྱས་ཚང་མས་ཅིག་ཕྱག་འཚལ་བྱིན་རླབས་ཞུས་དེ་འདྲ་བྱས་ཤག་སྐབས་དེ་དུས་ཙང་ནས་ལ་སྟོད་ཀྱི་བཤེས་གཉེན་སྐད་གྲགས་ཅན་མཁས་བཙུན་གསེར་ཁང་པ་ཟེར་ཡ་ཅིག་དེ་དུས་དེ་ཡོད་པ་བྱས་བྱས། ཁོང་གིས་དེའི་གནས་ཚུལ་དེ་གོ་བ་དང་ལམ་སང་ཨ་ནི་མཇལ་ཁ་སླེབས་འདུག་ག་མཇལ་ཁ་སླེབས་ནས་ཁོང་གིས་བཀའ་འདྲི་ཞུས་ཤག་ད་གནས་ཚུལ་དེ་བཀའ་འདྲི་ཞུས་བྱས་བཀའ་འདྲི་ཞུས་པའི་དྲིས་ལན་མ་ཟིན་བྲིས་སུ་ཕབ་བཞག་པ་དེ་ལ་ཡང་རྣམ་ཐར་བར་དོ་མ་ཟེར་ཡ་ཅིག་བར་དོའི་གནས་སྐབས་ལ་ཡང་ཀརྨ་པ་ཤིང་སྐུ་མྱ་ངན་ལས་འདས་བྱས་ནས་ཨ་ནི་སྐུ་སྐྱེ་བ་མ་བཞེས་པའི་བར་དུ་གི་བར་དོའི་གནས་སྐབས་ལ་ཡང་གནས་ཚུལ་ག་རེ་བྱུང་བ་དེའི་སྐོར་མ་གསུངས་བཞག་པ་དེ་འདྲའི་གི་རྣམ་ཐར་བར་དོ་མ་ཟེར་ཡ་ཅིག་ཡོད་པ་ཡིན་པ་རེད། ད་དེ་བཞིན་དུ་ཁོང་གི་ཡབ་དེ་རང་བྱུང་རྡོ་རྗེ་གི་ཡབ་དེ་ཁོང་ཡང་ཞི་བྱེད་དང་གཅོད་ཀྱི་ཉམས་ལེན་དེ་ཚོ་ལ་མཁས་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས་ཆུང་དུས་ཡབ་ཀྱི་དྲུང་ནས་ཨ་ནི་ཞི་བྱེད་ཀྱི་དང་གཅོད་ཀྱི་ཉམས་ལེན་དེ་འདྲ་གསན་ཤག་ད་ག་ནང་བཞིན་གྱི་ཅིག་ཡང་སྔགས་འཆང་གཞན་དག་གཉིས་ཀྱི་སྐུ་མདུན་ནས་རྙིང་མའི་གི་ཡང་དག་དང་ཕུར་པའི་གི་དབང་དེ་འདྲ་ཞུས་གནང་ཡོད་ས་རེད། ད་དེའི་གི་སྐུ་བལྟམས་ནས་ངོ་མཚར་བའི་མཛད་པ་སྟོན་ཚུལ་དེ་མདོར་བསྡུས་ཞུ་གྲུབ་བྱས། ད་དེའི་རྗེས་ལ་ཡང་བོད་ཀྱི་སྤྲུལ་སྐུའི་ཐོག་མར་གྱུར་ཚུལ་དེའི་སྐོར་ལ་ཡང་མདོར་བསྡུས་ཞུ་ཡ་ཡིན། སྤྱིར་བཏང་གི་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་སྲོལ་དེ་བོད་བརྒྱུད་ནང་བསྟན་གྱི་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་སྤྲུལ་སྐུ་ཟེར་ཡག་དེ་ཐེག་པ་ཆེན་པོའི་གི་སངས་རྒྱས་ཀྱི་སྐུ་ཡི་རྣམ་གྲངས་ཅིག་གི་དངོས་མིང་ཆགས་བསྡད་ཡོད་རེད་པ། དེ་ཡང་སངས་རྒྱས་ཀྱི་གཞན་དོན་མཛད་པའི་སྐུ་ཡི་རྣམ་པའམ་གཟུགས་སྐུའི་བྱེ་བྲག་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད། བྱང་སེམས་འཕགས་པ་ལ་ཡང་དེ་དང་ཕྱོགས་མཐུན་གྱི་ད་ཅིག་གཞན་དོན་གྱི་ཆེད་དུ་སྤྲུལ་པ་སྣ་ཚོགས་སྟོན་ཡ་ཡོད་བསྡད་པ་རེད། སོ་སྐྱེའི་གི་གང་ཟག་ཡིན་པ་ཡིན་ན་ཡང་ཅིག་ཏིང་ངེ་འཛིན་ཡོད་པ་ཡིན་ན་ཏིང་ངེ་འཛིན་གྱི་སྟོབས་ལ་བརྟེན་ནས་ཅིག་སྤྲུལ་པ་འགྱེད་ཡ་ཡོད་པ་ཅིག་གསུངས་ཡོད་པ་རེད། ཡིན་ན་ཡང་སྤྲུལ་སྐུ་མཚན་ཉིད་པ་དེ་སངས་རྒྱས་ལ་མ་གཏོགས་པའི་སྤྱིར་བཏང་གི་ག་རེ་ཞུ་དགོས་རེད། བྱང་སེམས་འཕགས་པ་དང་སོ་སྐྱེ་ལ་ཡོང་གི་ཡོད་མ་རེད། ཡིན་ན་ཡང་འདྲ་བ་དང་འབྲེལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཚང་མ་ལོ་ལ་ཡང་སྤྲུལ་སྐུ་བྱས་བྱས་མིང་བཏགས་བཞག་པ་དེ་འདྲ་ཅིག་ཕལ་ཆེར་ཡིན་ས་རེད། ད་དེ་ནས་ཡང་སྲིད་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཡང་སྲིད་ཟེར་ཡ་དེ་ཡང་སྤྲུལ་སྐུ་ཟེར་ཡ་དེ་གི་གནད་དོན་དེ་ལས་ལྡོག་པ་བྱས་ནས། སོ་སྐྱེ་ཕལ་པ་དེ་ཚོ་ཚང་མ་ལོ་ཨ་ནི་ལས་ཉོན་གྱི་དབང་གིས་ཡང་ནས་ཡང་དུ་འཁོར་བ་ལ་ཡང་སྐྱེ་བ་ལེན་གྱི་ཡོད་རེད་པ། ཨ་ནི་བྱང་སེམས་འཕགས་པ་དེ་ཚོ་ཡིན་པས་ན་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་སྐྱེ་བ་ལེན་གྱི་ཡོད་རེད། སངས་རྒྱས་ནི་ཨ་ནི་འབད་རྩོལ་མེད་པར་གཞན་དོན་གྱི་ཆེད་དུ་ཨ་ནི་སྐྱེ་བ་ལེན་གནང་གི་ཡོད་རེད་པ། ད་ག་ནང་བཞིན་གྱི་སོ་སྐྱེ་ཕལ་པ་ཡིན་ན་ཡང་ཅིག་གསོན་པའི་སྐབས་དང་ཡང་འཆི་ཁ་ལ་ཡང་འཕེན་པ་དྲག་པོ་གཏད་ནས་སྨོན་ལམ་བཏབ་པ་ཡིན་ན་ཡང་ཅིག་སོ་སོའི་གི་གང་འདོད་ཀྱི་གནས་དེ་འདྲ་ལ་ཡང་སྐྱེ་བ་ལེན་རྒྱུ་ཡོད་པ། དཔེར་ན་བདེ་བ་ཅན་གྱི་ཞིང་བཀོད་པའི་མདོ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ཡང་གསལ་བ་ནང་བཞིན་འདུག་ཟེར། མདོར་ན་སྐྱེ་བ་སྔ་ཕྱི་ཡོད་པ་དེ་ནང་པ་སངས་རྒྱས་པ་ལ་ཡང་གྲགས་ཤིང་གྲུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ཐེག་པ་ཆེ་ཐུན་མོང་གི་གསུང་རབ་ཚད་ལྡན་མང་པོའི་ནང་ལོགས་ལ་སྟོན་པ་ཐུབ་པའི་དབང་པོས་ཀྱིས་ཁོ་རང་གི་སྔོན་གྱི་སྐྱེས་རབས་གསུངས་བཞག་པ་དང་། ད་ག་ནང་བཞིན་གང་ཟག་གཞན་གྱི་སྔོན་དང་ཕྱི་མའི་གི་སྐྱེ་བ་ལུང་བསྟན་གནང་བཞག་པ་དེ་འདྲའི་མང་པོ་ཞེ་དྲག་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་ཕྱི་ངོས་འཛིན་པ་ཙམ་དེ་ཨ་ནི་བོད་ཀྱི་གསར་བཟོ་བྱས་བཞག་པ་འདྲ་པོ་ཅིག་དང་། ཨ་ནི་ཅིག་གིས་བོད་བརྒྱུད་ནང་བསྟན་ལ་མ་གཏོགས་མེད་བསྡད་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་ས་མ་རེད། ཡིན་ན་ཡང་སྐྱེས་བུ་དམ་པ་ཅིག་སྐྱེ་བ་བརྒྱུད་མར་བཞེས་ནས་བསྟན་འགྲོའི་གི་དོན་རྒྱུན་མི་ཆད་པ་སྐྱོང་ཡག་གི་ལུགས་སྲོལ་དེ་ཨ་ནི་བོད་ལ་ཡང་ཆོས་རྗེ་རང་བྱུང་རྡོ་རྗེ་ནས་བཟུང་སྟེ་ཐོག་མར་བྱུང་བ་རེད་བྱས་བྱས་ད་དེ་འདྲ་ཅིག་བཤད་སྲོལ་ཅིག་ཡོང་བསྡད་ཡོད་རེད། དེ་ནས་རིམ་པས་ཨ་ནི་བོད་ཀྱི་གྲུབ་མཐའ་ཆེ་ཆུང་ཐམས་ཅད་ལ་ཡང་ཁྱབ་རྒྱ་ཆེན་པོ་ཞེ་པོ་བྱུང་བྱས། ཨ་ནི་བོད་ལ་ཡང་བླ་མ་སྐུ་གཤེགས་པ་ལས་སྤྲུལ་སྐུ་མ་བྱོན་པ་དེ་སྡུག་བསྔལ་ཆེ་ཟེར་ཡག་ཅིག་དེ་འདྲ་ཅིག་གི་སྐད་ཆ་ཅིག་ག་རེ་ཞུ་དགོས་རེད། སྐད་ཆ་བཤད་དགོས་ཡག་རེད་པ། དེ་འདྲ་བྱུང་ཡིན་པ་རེད། ད་སྤྱིར་བཏང་གི་སྤྲུལ་སྐུ་ངོས་འཛིན་བྱེད་སྟངས་ལ་ཡང་འདྲ་མི་འདྲ་མང་པོ་ཅིག་འདུག་ཡིན་ནའི་ད་དེ་རིང་འདིའི་སྐབས་སུ་མ་བབས་པ་ཡིན་དུས་ཙང་ནས་ཞུ་མ་དགོས་བྱས། གང་ལྟར་ཡང་ངོས་འཛིན་བྱས་བཞག་པའི་གི་ད་སྐུ་སྐྱེ་ཡིན་ནའང་འདྲ། སྤྲུལ་སྐུ་ཡིན་ནའང་འདྲ། དེ་ལ་ཡིན་ན་ཡང་ཅིག་རབ་དང་འབྲིང་དང་ཐ་མ་ལ་སོགས་པ་དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་པ་ད་བཤད་མ་དགོས་པ་རེད། ཡིན་ན་ཡང་ཅིག་ལོ་རྒྱུས་ཐོག་ལ་ཡང་བྱོན་པའི་གི་སྤྲུལ་སྐུ་ཕལ་ཆེ་བ་དེ་ཅིག་བསྟན་པ་དང་འགྲོ་བ་ལ་ཡང་ཕན་ཐོགས་ཡོད་པ་ཤུགས་ཆེ་བ་རུ་བྱུང་བ་ཡིན་དུས་ཙང་ནས་ དེའི་རྒྱུ་མཚན་ལ་བརྟེན་ནས་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལུགས་སྲོལ་འདི་ད་ལྟ་བར་དུ་རྒྱུན་སྐྱོང་ཐུབ་པ་ཅིག་བྱུང་བ་ཡིན་ས་རེད་བསམ་དྲན་གྱི་འདུག་ད་དེ་ནས་ཆོས་རྗེ་རང་བྱུང་རྡོ་རྗེ་དེ་ཀརྨ་པཀྵི་གི་སྤྲུལ་སྐུ་ལ་ངོས་འཛིན་གནང་མཁན་སུ་རེད་ཞུས་པ་ཡིན་ན། ཨུ་རྒྱན་པ་རིན་ཆེན་དཔལ་ཞུ་ཡག་དེ་ཆགས་བསྡད་ཡོད་རེད། ཁོང་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་ཐོབ་ཆེན་པོ། རྒྱལ་བ་རྒོད་ཚང་པའི་གི་དངོས་སློབ་ཆགས་བསྡད་ཡོད་རེད་ལ། ཉམས་རྟོགས་ཤིན་ཏུ་ཆེ་བའི་གི་ད་གྲུབ་ཐོབ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་རྒྱ་གར་དང་རྒྱ་ནག་གཉིས་ཀ་ལ་ཡང་ཕེབས་མྱོང་བ་ཡིན་དུས་ཙང་ནས། སྐབས་དེ་དུས་ཀྱི་ད་བོད་པའི་གི་མིའི་ནང་ལོགས་ནས་མཐོང་རྒྱ་ཆེ་ཤོས་རེད་ཅིག་རེད་ཟེར་ལབ་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཁོང་རྣལ་འབྱོར་པ་བྱས་གྲུབ་པ་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་དུས་ཙང་ནས། ཁོ་རང་གི་ཐུགས་འདོད་ནང་བཞིན་གནང་བ་མ་གཏོགས་པའི་གཞན་ལ་ཡང་འཛེམ་ཟོན་གནང་མཁན་དེ་འདྲ་ཆགས་ཀྱི་ཡོད་མ་རེད། ཐ་ན་གོང་མ་ཧུ་པི་ལི་ལྟ་བུ་ལ་ཡང་ཁོང་གིས་ངོ་སྲུང་གནང་གི་ཡོད་མ་རེད། གྲུབ་ཐོབ་ཨུ་རྒྱན་པ་དེ་ཐོག་མར་ཀརྨ་པཀྵི་ལ་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད། ད་ཡིན་ནའི་ཀརྨ་པ་དགོངས་པ་རྫོགས་པ་རྫོགས་ཁ་ལྷ་ཁང་གི་གཡས་གཡོན་ལ་ཡ་ཨ་ནི་གྲུབ་ཐོབ་ཨུ་རྒྱན་པ་དཔོན་གཡོག་70་ཙམ་ཅིག་ཨ་ནི་ཀརྨ་པའི་གི་མཚན་སྙན་གྲགས་ཆེན་པོ་ཡོད་པ་གསན་བྱས་ནས། ཨ་ནི་རྐང་བཙུགས་ནས་ཀརྨ་པཀྵི་མཇལ་ཁ་ཕེབས་རེད། སྐབས་དེ་དུས་ཙང་དང་པོ་དེ་བྱང་དབུས་རི་ཟེར་ཕྱོགས་ད་ཕར་ཕྱོགས་དེ་ཡངས་པ་ཅན་པའི་ཕྱོགས་དེ་ལ་ཡ་དབུས་རི་ཟེར་ཕྱོགས་དེའི་མདུན་ལ་ཡ་ཕེབས་པའི་སྐབས་ལ་ཡ་ཨ་ནི་ཨུ་རྒྱན་པས་ག་རེ་གསུངས་འདུག་ཟེར་ན། ད་ཀརྨ་པ་ལ་ཡ་མངོན་ཤེས་ཡོད་རེད་ཟེར་གྱི་འདུག་མངོན་ཤེས་འདུག་དང་མི་འདུག་ཅིག་བལྟ་དགོས་ཀྱི་འདུག་ང་རང་ཚོ་དོ་དགོང་མཚན་ནག་མོ་ལ་ཡ་ཨ་ནི་མཚུར་ཕུ་ལ་ཡ་འགྲོ་དང་གསུངས་ནས། ཚང་མ་ལོག་པའི་མཚན་འགྲུལ་བྱས་ནས་མཚན་ནག་མོ་ལ་ཡ་ཕྱིན་འདུག་ག་ཡིན་ན་ཡང་སྐབས་དེ་དུས་ཙང་ནས་ཀརྨ་པཀྵི་གིས་མཁྱེན་བྱས་ནས། ཨ་ནི་མཚན་ནག་མོ་ལ་ཡ་གྲྭ་པ་ཚང་མ་སྐད་བཏང་གནང་ནས། ཨ་ནི་ཨུ་རྒྱན་པ་བྱོན་གྱི་འདུག་བྱས་ཙང་ཚང་མས་ཀྱི་བསུ་བ་བྱེད་དགོས་རེད་གསུངས་བྱས་ནས། ཕལ་ཆེར་ཐོ་རངས་ཀྱི་སྐབས་ལ་ཡ་ཨ་ནི་གྲྭ་པ་དེ་ཚོའི་གི་གདུགས་དང་བ་དན་དེ་ཚོ་འཁྱེར་བྱས། ཨ་ནི་བསུ་བ་བྱེད་གར་འགྲོ་དུས་ཙང་ནས་ཁོ་ཚོ་བསུ་བ་བྱེད་མཁན་དེ་ཚོ་བྱམས་པའི་ཆོས་ཁྲི་ཟེར་ཡག་ཅིག་ཡོད་རེད། མཚུར་ཕུ་དེ་ལ་ཡ་མཚུར་ཕུའི་དགོན་པ་ནང་ལོགས་ལ་ཡ། ཀརྨ་པཀྵི་གིས་ད་ལྟ་མཚུར་ཕུའི་ལྷ་ཆེན་ལ་ཡ་རབ་གནས་གནང་པའི་སྐབས་ལ་ཡ་རྒྱལ་བ་བྱམས་པ་ཕེབས་པའི་གི་ད་ག་རེ་ཞུ་རེད་ཅིག་སྣང་བ་ཅིག་ད་ཚང་མས་ཀྱི་མཇལ་ཡག་ཡོད་པ་བྱུང་བྱས། དེ་དུས་ཙང་ནས་བྱམས་པ་བཞུགས་སའི་གི་བཞུགས་ཁྲི་རེད་ཟེར་ཅིག་བཞུགས་ཁྲི་ཆེན་པོ་ཅིག་ཡོད་རེད། རྡོ་གིས་བརྩིགས་བཞག་རྒྱུ་ཅིག་འོ་བྱམས་པའི་ཆོས་ཁྲི་ཡོད་ས་དེའི་གི་ལྟག་ལ་ཡ་སླེབས་པའི་སྐབས་ལ་ཡ་ཨ་ནི་ཨུ་རྒྱན་པ་དཔོན་གཡོག་དེ་ཕེབས་པ་དང་ཁ་ཐུག་བརྒྱབ་ཤག་དེ་བརྒྱབ་པ་ལ་བརྟེན་ནས་ཨུ་རྒྱན་པ་དང་ཨོ་ཀརྨ་པ་དེ་ལ་དངོས་གནས་མངོན་ཤེས་ཡོད་ས་རེད་དགོངས་པ་རུ་བྱས་བྱས། དེ་འདྲས་ཀྱི་ད་ཁོང་ལ་ཡང་ཐུགས་ལ་ཏོག་ཙམ་ང་རྒྱལ་ཡོད་པ་དེ་དང་པོ་དེ་དུས་ཆགས་པ་རེད། ད་དེ་ནས་ནང་ལ་ཡང་མཇལ་ཁ་ཕེབས་པའི་སྐབས་ལ་ཡང་ཨ་ནི་རིན་པོ་ཆེ་ཀརྨ་པས་ཀྱིས། ད་ཁྱེད་རང་ཚོ་དཔོན་སློབ་ཚོ་ད་རེས་ངེད་ཀྱིས་དཔེ་ཡོས་དཀྲུགས་པ་ནང་བཞིན་ཅིག་བྱེད་དགོས་པས་གསུངས་འདུག་ག་ང་ཚོས་ཡོས་དེ་ཚོ་དཔེར་ན་ཐུར་མ་གིས་དཀྲུག་དཀྲུག་བཏང་བ་ནང་བཞིན་བྱེད་དགོས་པས་གསུངས་འདུག་ག་གནང་རོགས་གནང་ཞུ་དུས་ཙང་ནས་ཨ་ནི་ལམ་སེང་རིན་པོ་ཆེ་ཀརྨ་པས་ཀྱིས་རླུང་ཁུག་པ་ཅིག་བཟུང་བྱས་ནས་ཨ་ནི་ལྟ་སྟངས་ཅིག་མཛད་ཡོང་དུས་ཙང་ནས་ལམ་སང་ཨུ་རྒྱན་པ་དཔོན་སློབ་ཚོ་རང་དབང་མེད་པ་བྱས་བྱས་དཔེ་འུར་ལངས་ནས་དཔེ་བྲོ་འཁྲབ་དགོས་ཡ་ཅིག་བཟོས་འདུག་ག་བྲོ་འཁྲབ་བྱས་ཨ་ནི་ཏོག་ཙམ་དུས་ཙང་ནས་ཨ་ནི་ཀརྨ་པཀྵི་གིས་ཨོ་ད་འགྲིག་གི་རེད། ད་ཁྱེད་རང་ཚོ་སྡོད་གསུང་དུས་མ་གཏོགས་ཅིག་གིས་མཚམས་བཞག་མི་ཐུབ་ཡ་ཅིག་བྱུང་འདུག་ག་དེ་འདྲ་ཡིན་དུས་ཙང་ནས་དེ་གི་ཡིན་ནའི་ཡང་ཁོང་ག་རེ་ཟེར་ང་རྒྱལ་རུ་གཅིག་ཆགས་པ་རེད། ད་དེ་ནས་དེའི་ནུབ་མོ་དེ་ལ་ཡ་ཨུ་རྒྱན་པ་དཔོན་སློབ་ཁོ་རང་ཚང་མ་ལ་ཚོགས་འཁོར་བསྐོར་གནང་བྱས། ཨ་ནི་ཏོག་ཙམ་ཅིག་ཚོགས་ཆང་བཞེས་བྱས་ནས་དེ་བཟི་སོང་། བཟི་ནས་ཨ་ནི་གཟིམ་ཁུག་སོང་ཡིན་ཟེར་བ། གཟིམ་ཁུག་དུས་ཙང་ནས་ཁྱི་ཅིག་སླེབས་བྱས་ནས་ཚོགས་ཤ་རྐུ་མ་བརྐུས་ཡོད་རེད། ཚོགས་ཤ་རྐུ་མ་བརྐུས་པ་དེ་ཁོ་རང་ཚོས་ཀྱིས་མཁྱེན་ཡོད་ས་མ་རེད། དེའི་གི་སང་ཉིན་སྔ་པོ་ཞེ་པོ་ཅིག་ལ་ཨ་ནི་ཁོ་རང་ཚོ་རིན་པོ་ཆེ་ཀརྨ་པཀྵིའི་སྐུ་མདུན་ལ་ཡང་ཞོགས་ཇ་བཞེས་གར་ཕེབས་པའི་སྐབས་ལ་ཡང་ཨ་ནི་ཀརྨ་པཀྵི་གིས་ཁྱེད་རང་ཚོས་ཀྱིས་ཨ་ནི་ཚོགས་ཤ་ཁྱིས་རྐུ་མ་བརྐུས་པ་དེ་ཧ་གོ་སོང་ངས་གསུངས་འདུག་ག་ཡང་དེ་གིས་ཀརྨ་པཀྵི་དེ་དངོས་གནས་མངོན་ཤེས་ལ་ཐོགས་པ་མི་འདུག་བསམ་པ་འདྲ་པོ་ཅིག་དེ་འདྲ་བྱས་བྱས་ཨ་ནི་ང་རྒྱལ་ཡང་བསྐྱར་ཆགས་པ་རེད། དེ་ནས་ཡང་ཀརྨ་པཀྵི་གིས་ཨུ་རྒྱན་པ་ལ་ཡ། ད་དེང་སང་བོད་ལ་ཡ་ཁྱོད་རང་ལས་པའི་གྲུབ་ཐོབ་ཆེ་བ་རྟོགས་པ་མཐོ་བ་ཅིག་ཡོད་ས་མ་རེད་གསུངས་འདུག་ག་དེ་གསུངས་དུས་ཙང་ནས་ཨ་ནི་ཨུ་རྒྱན་པས་ཀྱིས་ད་ང་ལ་དེ་འདྲའི་གི་པའི་ང་རྒྱལ་དང་ང་རྒྱལ་རང་མེད། དེ་འདྲའི་གི་ཡོན་ཏན་ད་མེད་ཞུས་འདུག་ག་ད་དེ་དུས་ཙང་ནས་ཀརྨ་པཀྵི་གིས་ད་དེ་འདྲའི་ཡིན་ན་ ཨ་ནི་ཁྱོད་རང་སྔོན་མ་ཨ་སུ་རའི་གི་བྲག་ཕུག་ལ་ཡ་དེ་ང་ཞི་བ་ཡིན་བྱས་བྱས་མགུར་ཅིག་ལེན་སོང་ཨ། དེ་ཡང་བསྐྱར་ཅིག་ལེན་དང་གསུངས་འདུག་ཨ། དེ་གསུངས་དུས་ཙང་ཁོང་ལམ་སང་ཅིག་སྐྲག་བྱས་ཡང་ཐུགས་རྒྱལ་ཏོག་ཙམ་ཆགས་པ་རེད། ད་དེའི་རྗེས་ད་གང་ལྟར་དངོས་གནས་དྲང་གནས་ཀརྨ་པཀྵི་དེ་བླ་མ་གྲུབ་ཐོབ་པདྨ་འབྱུང་གནས་དུ་དགོངས་བྱས། ཨ་ནི་རིན་པོ་ཆེ་ཀརྨ་པཀྵི་སྐུ་མདུན་ནས་གཞི་ནས་ཆོས་མང་པོ་གསན་ཤག་ཆོས་མང་པོ་གསན། ཨ་ནི་ཀརྨ་པཀྵི་ཡིན་པ་ཡིན་ན་ཡང་ཨུ་རྒྱན་པ་ལ་ཡང་ཨ་ནི་ཁྱོད་རང་ལྷོ་ཕྱོགས་ལ་ཡང་ཕྱིན་པ་ཡིན་ན་འགྲོ་དོན་རྒྱ་ཆེན་པོ་ཡོང་གི་རེད་ཟེར་དེ་འདྲས་ཀྱི་ལུང་བསྟན་དེ་གནང་། ཨ་ནི་དེ་ཙམ་དུ་མ་ཟད་པའི་ད་མ་འོངས་པ་ལ་ཡང་ཁྱོད་རང་གིས་ང་ལ་ཡང་ཁྱོད་རང་གི་མགོ་འདོན་གཙོ་སྐྱོང་བྱེད་དགོས་ཡ་ཅིག་དུས་ཚོད་ཅིག་ཡོང་གི་རེད། དེ་དུས་ཙང་ནས་ཁྱོད་རང་གི་མགོ་འདོན་གཙོ་སྐྱོང་ཡག་པོ་བྱེད་ཤོག་ཟེར་བྱས་གསུངས། ཨ་ནི་སྐབས་དེ་དུས་ཁྱོད་རང་གིས་དེ་ལ་སྤྲོད་གསུངས་ནས་ཨ་ནི་སྐུ་གསུམ་ངོ་སྤྲོད་ཀྱི་ཕྱག་དཔེ་ཅིག་དང་ཞྭ་ནག་ཅིག་གནང་ཤག་དེ་ནས་སྐབས་དེ་དུས་ཙང་ནས་ཨུ་རྒྱན་པས་ཀྱིས་ག་རེ་ཞུས་འདུག་ཟེར་ན། ད་དུས་གསུམ་མཁྱེན་པའི་གི་ལུང་བསྟན་ཅིག་ལ་ཡ། མཚུར་ཕུའི་དགོན་པ་འདིའི་ནང་ལོགས་ལ་ཡ་ཞྭ་ནག་པོ་གྱོན་པ་གསུམ་ཡོང་གི་རེད་བྱས་བྱས་གསུངས་ཤག་དེ་ནས་ད་གཉིས་ནི་ཕེབས་ཚར་བ་རེད། ད་གསུམ་པ་དེ་ང་རེད་པས་ཞུས་འདུག་ད་ཁོང་ལ་ཡང་ཞྭ་ནག་གནང་ཡིན་ཙང་ཁོང་གི་དགོངས་ན་ཕལ་ཆེར་གསུམ་པ་དེ་ང་ཡིན་ས་རེད་དགོངས་བྱས། ཨ་ནི་དབུ་ཞྭ་ཞྭ་ནག་དེ་དབུ་ལ་མཆོད་འདུག་དེ་དུས་ཀརྨ་པཀྵི་གིས་ཁྱོད་རང་མ་རེད། ཁྱོད་རང་གི་མགོ་འདོན་གཙོ་སྐྱོང་བྱེད་དགོས་པ་ཅིག་ཡོང་གི་རེད་གསུངས་འདུག་གསུངས་བྱས་ད་ག་འདྲ་ཀརྨ་པཀྵི་གིས་གྲུབ་ཐོབ་ཨུ་རྒྱན་པ་ལ་ཡང་མར་ག་རེ་ཞུ་བས། ཁོང་གིས་མར་བཀའ་མངགས་གནང་དགོས་ཡ་ཚང་མ་ལོག་གནང་བྱས་ནས། ཨ་ནི་གྲུབ་ཐོབ་ཨུ་རྒྱན་པས་ཀྱིས་ཀརྨ་པཀྵི་མཇལ་ཚར་བའི་རྗེས་ལ་ཡ། དེ་ནས་གངས་ཞུར་མོ་ཟེར་ཡག་གི་ས་ཆ། ད་ཕལ་ཆེར་དེང་སང་སྐྱིད་རོང་ཕྱོགས་དུ་ཡོད་ས་རེད། གངས་ཞུར་མོ་ཟེར་ཡག་གི་ས་ཆ་དེ་ནས་མི་མང་པོ་ཞེ་པོ་ཅིག་ལྷ་ས་ལ་ཡ་གནས་སྐོར་ལ་ཡ་སླེབས་འདུག་བ། ཨ་ནི་དེའི་ཞོར་ལ་ཡ་ཨ་ནི་མཚུར་ཕུ་ལ་ཡ་སླེབས་བྱས་ནས་ཨ་ནི་ཀརྨ་པཀྵིའི་སྐུ་མདུན་ལ་ཆོས་དང་གདམས་ངག་ཞུ་གར་སླེབས་ཤག་ཨ་ནི་དེ་དུས་ཙང་ནས་ཀརྨ་པཀྵི་གིས་མི་ཚང་མ་ལོག་ལ་ཡ་ཆོས་དང་གདམས་ངག་གནང་བྱས་ནས། ད་ཁྱེད་རང་ཚོའི་ནང་ལོགས་ནས་དོ་ཧ་སྐོར་གསུམ་ལ་མཁས་པ་ཡོད་བསྡད་མཁན། ཞི་བྱེད་ཀྱི་སྐོར་དེ་ཚོ་ལ་ཡ་མཁས་པ་ཡོད་བསྡད་མཁན་དེ་འདྲ་ཅིག་གི་མི་ཅིག་ཡོད་ས་རེད། བྱས་ཙང་དེ་ཏོག་ཙམ་སྒུག་ཨ། ང་ལ་ཡ་དོན་དག་ཅིག་བཤད་ཡ་ཡོད་གསུངས་ཤག་དེ་ནས་མི་དེ་ཏོག་ཙམ་སྒུག་དུས་ཙང་ནས་མི་དེ་ལ་ཡ་ཀརྨ་པཀྵི་གིས་སྣམ་ཕྲུག་ཡོད་རེད་པ། སྣམ་ཕྲུག་ཅིག་གོས་འདང་ངེས་ཤེས་པའི་གི་སྣམ་ཕྲུག་ཅིག་དང་། མར་རྒྱ་ཆུ་མ་ཅིག་དང་། མར་རྒྱ་ཆུ་མ་ཅིག་གནང་བྱས་ནས། མ་འོངས་པ་ལ་ཡ་ངས་ཁྱོད་རང་ལ་གནས་ཚང་གཡར་གི་ཡིན་བྱས་བྱས་ད་དེ་འདྲ་གསུངས་ཤག་ད་དེའི་སྐོར་དེ་རྗེས་ལ་ཡ་ཡོང་གི་རེད། མདོར་ན། རང་བྱུང་རྡོ་རྗེ་གིས་ད་ག་རེ་ཞུ། དེའི་སྐོར་དེ་ད་ད་གིན་ཞུས་པ་ནང་བཞིན་རེད། ད་རྗེས་ལ་ཟེར་ན་ད་ད་གིན་ག་རེ་ཞུ་རེད། ག་རེ་ཞུ། རང་བྱུང་རྡོ་རྗེ་གི་ཡབ་དེ་གིས་འདས་པའི་གནས་ཚུལ་དྲན་པའི་སྐབས་ལ་ཡ་ཨ་ནི་ཀརྨ་པཀྵིས་འདི་འདྲ་གསུངས་པའི་འདི་འདྲ་གསུངས་བྱུང་ཟེར་ཡ་དེ་དྲན་ཡ་རེད། དེ་ཡིན་པ་རེད། མདོར་ན་རང་བྱུང་རྡོ་རྗེ་དགུང་ལོ་5་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གཞི་ནས་སྔོན་གྱི་ཆོས་དམ་ཚིག་ཡིན་ན་ཡང་འདྲ། ལས་སྨོན་གྱི་འབྲེལ་པ་ཟེར་ན་འདྲ། གང་ལྟར་ཡང་རྒྱུ་རྐྱེན་འགའ་ཞིག་ལ་བརྟེན་ནས་ཨ་ནི་ཨུ་རྒྱན་པ་དང་མཇལ་བ་ཡིན་པ་རེད། ཨུ་རྒྱན་པ་ལ་ཡ་དེ་རིང་མཇལ་ཡག་ཡིན་པ་ཡིན་ན། སང་ཉིན་མཇལ་ཡག་ཡིན་པ་ཡིན་ན་དེ་རིང་གི་ཨ་ནི་དགོང་མོ་དེ་ལ་ཡ་ཁོང་གི་གཟིམ་ལམ་ནང་ལོགས་ལ་ཡ་རིན་པོ་ཆེ་ཀརྨ་པ་ཕེབས་ཤག་རྣམ་ཐར་དུ་ཆོས་མང་པོ་ཅིག་གསུངས། དེ་གསུངས་པའི་རྗེས་ལ་ཡ་ཨ་ནི་ག་རེ་གསུངས་འདུག་ཟེར་ན། ང་ཡོང་གི་ཡོད། ཁྱོད་རང་ཧ་གོ་བ་གྱིས་གསུང་ཡག་གི་དེ་འདྲས་ཀྱི་སྒྲ་དྲག་པོ་འདྲ་པོ་ཅིག་གཟིམ་ལམ་ནང་ལོགས་དེ་འདྲས་བཏང་འདུག་ག་དེ་བཏང་པ་དང་ལམ་སང་དེའི་ཕྱི་ཉིན་དེ་ལ་ཡ་ཨུ་རྒྱན་པའི་གི་ཞབས་ཕྱི་དེ་ཚོ་ལ་ཡ་ད་དེ་རིང་རིན་པོ་ཆེ་ཀརྨ་པའི་གི་རྣམ་འཕྲུལ་སྤྲུལ་པ་འདྲ་པོ་ཅིག་ཡོང་གི་ཡོད་ས་རེད། བྱས་ཙང་ཁྱེད་རང་ཚོ་གདུགས་དང་རོལ་མོ་ལ་སོགས་པ་དེ་འདྲས་པའི་གྲ་སྒྲིག་གྱིས་གསུངས་འདུག་ག་ད་ཡིན་ནའི་ཨུ་རྒྱན་པའི་ཐུགས་ལ་ཡ་ད་ད་དུང་དངོས་གནས་དྲང་གནས་ཀྱི་ཀརྨ་པཀྵི་གི་རྣམ་འཕྲུལ་ཡིན་མིན་བརྟག་དཔྱད་བྱེད་དགོས་འདུག་དགོངས་བྱས་ནས། ཨ་ནི་ཁོ་རང་བཞུགས་སའི་གི་སྒང་དེ་ལ་ཡ་གདན་མཐོན་པོ་ཅིག་བརྩིགས་བྱས། ད་གལ་སྲིད་ངའི་གི་བླ་མ་ཡིན་ན་ངས་ཁོང་ལ་ཡ་བསྡད་ནུས་ཀྱི་རེད། ངའི་བླ་མ་མིན་ན་བསྡད་ནུས་ཀྱི་མ་རེད་བྱས་བྱས་ད་དེ་འདྲའི་དགོངས་པ་བཞེས་ཤག་ད་དེ་ནས་ཆོས་སྐྱབས་པས་ཁོ་རང་ཚོ་ཡབ་ཡུམ་དེ་ཚོ་ཨུ་རྒྱན་པའི་སྐུ་མདུན་མཇལ་ཁ་ཡོང་པ་དེ་ཚོ་སྐུ་འཁོར་དེ་ཚོ་མཐོང་བྱས། ད་ཕལ་ཆེར་འདི་ཨུ་རྒྱན་པས་གསུངས་བསྡད་ཡག་གི་ད་ཀརྨ་པཀྵི་སྤྲུལ་པ་ཟེར་རེད། འདི་ཡིན་ས་རེད་དགོངས་བྱས། ཨ་ནི་དེ་དུས་ད་མི་མང་པོ་ཞིག་རང་ཡོང་མཁན་ཡོད་མ་རེད་པ། བྱས་ཙང་ཨ་ནི་ཕལ་ཆེར་འདི་ཡིན་ས་རེད་དགོངས་བྱས་ལམ་སང་ཅིག་རོལ་མོ་བརྡུང་། དེ་འདྲ་བྱས་བྱས་ཨ་ནི་བསུ་མ་སེར་སྦྲེང་བྱས་བྱས་ནང་ལོགས་ལ་གདན་འདྲེན་ཞུས་ཤག་ད་ནང་ལོགས་ལ་གདན་འདྲེན་ཞུས་ཚར་བའི་རྗེས་ལ་ཡང་ཨ་ནི་བྱིས་པ་ཆུང་ཆུང་ལོ་5་ལོན་པ་དེ་ཨ་ནི་དང་པོ་གྲུབ་ཆེན་ཨོ་རྒྱན་པ་ལ་ཕྱག་ཁོ་རང་མ་ཕུལ་བྱས་བྱས་པའི་ཐེ་ཚོམ་རྩ་ནས་མེད་པ་པའི་སྒང་ལ་ཡང་ཕྱིན་བྱས་གདན་མཐོན་པོ་བརྩིགས་བཞག་པ་དེའི་སྒང་ལ་ཡང་བཞུགས་འདུག་ག་དེ་བཞུགས་དུས་ཙང་ཨ་ནི་གྲུབ་ཐོབ་ཨོ་རྒྱན་པས་ཕྲུ་གུ་སྤྱོད་པ་རྩིང་པོ་ཁྱོད་རང་འདིར་ག་རེ་བྱེད་ཀྱི་ཡོད་གསུངས་འདུག་ག་དེ་གསུངས་དུས་ཙང་ནས་ཨ་ནི་བྱིས་པ་དེ་གིས་ང་སྐྱེ་བ་སྔོན་མ་ཁྱོད་རང་གི་བླ་མ་ཡིན་གསུངས་འདུག་ག་ད་དེ་གསུངས་ཚར་བའི་རྗེས་ལ་ཨ་ནི་གཞི་ནས་མར་གདན་ནས་མར་བབས་བྱས་ཨ་ནི་གཞི་ནས་ཨོ་རྒྱན་པ་ལ་ཕྱག་ཕུལ་བྱས་ད་སྔོན་མ་ད་བླ་མ་ཡིན། ཡིན་ན་ཡང་ཚེ་འདི་ལ་ཁྱེད་ཀྱིས་བདག་གི་བླ་མ་གནང་རོགས་གནང་ཞུས་ཤག་ད་དེ་ནས་དེའི་རྗེས་ལ་ཡང་གྲུབ་ཐོབ་ཨོ་རྒྱན་པས་ཀྱིས་ཕྲུ་གུ་དེ་ཀརྨ་པཀྵིའི་གི་སྤྲུལ་པ་ཡིན་མིན་གྱི་ཐོག་ལ་ཡང་བརྟག་དཔྱད་དང་དྲི་བ་མང་པོ་ཞིག་གནང་ཡོད་པ་རེད། དཔེ་མཚོན་ཙམ་ཞུས་པ་ཡིན་ན། དཔེར་ན་ད་ཁྱོད་རང་གི་རྣམ་ཐར་ཤོད་ཤོག་ཟེར། ཁྱོད་རང་གི་ལོ་རྒྱུས་ཤོད་ཤོག་གསུངས་དུས་ཙང་ནས་ཨ་ནི་རྣམ་ཐར་བར་དོ་མ་གསུངས་ཤག་བར་དོའི་གནས་སྐབས་ལ་ཡང་གནས་ཚུལ་ག་རེ་བྱུང་པ་དེ་ཚོའི་སྐོར་མདོར་བསྡུས་ཤིག་གསུངས་ཤག་དེ་ནས་ཡང་ད་ཁྱོད་རང་ཀརྨ་པཀྵི་གི་སྤྲུལ་པ་ཡིན་པས་ན་ངས་ཀརྨ་པ་མཇལ་གར་འགྲོ་དུས་ཙང་ནས་མཇལ་ལུགས་མཇལ་སྟངས་ག་འདྲ་ཡིན་པ་དེ་ཤོད་ཤོག་གསུངས་འདུག་ག་ཨ་ནི་དེ་དུས་ཙང་ནས་ནི་གོང་གི་ཚིགས་བཅད་ཅིག་གསུངས་རྗེས་ད་ཚིགས་བཅད་དེ་གི་དོན་དག་རྡོག་རྡོག་རུབ་དེ་ག་རེ་གསུངས་འདུག་ཟེར་ན། ད་ཨོ་རྒྱན་པ་ཁྱོད་རང་ངའི་རྩ་ལ་ཡང་ཡོང་བའི་སྐབས་ལ་ཡང་ཨ་ནི་རྒྱ་གར་ལ་ཡང་འགྲོ་སྟངས་འགྲོ་ལུགས་དེ་ཚོ་བཤད་པ་ཡིན་པ། ཨ་ནི་སྐབས་དེ་རྡོ་རྗེ་གདན་གྱི་བཀོད་པ་ག་འདྲ་ཡོད་མེད་དེ་ཚོའི་སྐོར་ང་ཚོ་བཤད་པ་ཡིན་པ། ད་ག་ནང་བཞིན་དམ་པའི་ཆོས་ཀྱི་སྐོར་ལ་བགྲོ་གླེང་མང་པོ་བྱས་པ་ཡིན་པ་བྱས་བྱས་དེ་འདྲས་ཀྱི་ད་ཚིགས་བཅད་མང་པོ་ཞིག་གསུངས་ཤག་ད་དེ་ནས་དེའི་སང་ཉིན་དེ་ལ་ཡང་ཨོ་རྒྱན་པས་མུ་མཐུད་ནས་བརྟག་དཔྱད་གནང་བྱས། ད་ཁྱོད་རང་ངའི་བླ་མ་ཡིན་ལབ་ཀྱི་འདུག་ག་ངའི་བླ་མ་ཡིན་ན་ཡི་གེ་ཀློག་ཤེས་ཀྱི་རེད། དེ་འདྲ་ཡིན་ན་ཁྱོད་རང་ཡི་གེ་དེ་འདོན་ཤོག་གསུངས་བྱས་ཨ་ནི་ཕྱག་དཔེ་ཤོག་གུ་གཅིག་ཁོང་གི་ཕྱག་ལ་ཡང་བཞག་འདུག་ག་ཁོང་གི་ཕྱག་ལ་བཞག་དུས་ཙང་ཨ་ནི་དེ་སྤུ་གུ་དེ་གིས་མཚམས་མཚམས་ནས་ཐོགས་པ་མེད་པ་མར་གསུངས། ཡང་མཚམས་མཚམས་ནས་སྦྱོར་ཀློག་རྒྱག་དགོས་ཡ་རེད་པ་དེ་འདྲས་བྱས་བྱས་གང་ལྟར་དཔེ་ཅིག་མཚམས་མཚམས་ནས་ཐོགས་པ་མེད་པ་འདོན་ཐུབ་པའི་བཟོ་འདྲ། མཚམས་མཚམས་ནས་སྦྱོར་ཀློག་རྒྱག་དགོས་པའི་བཟོ་འདྲ་དེ་འདྲས་བྱུང་དུས་ཙང་ནས་ཨ་ནི་གྲུབ་ཐོབ་ཨོ་རྒྱན་པ་དཔེ་བཞད་མོ་ཤོར་བྱས། ད་ཁྱོད་རང་ལས་དཔེ་ཁྱད་མཚར་ཙམ་ཅིག་འདི་འདྲས་ཀྱི་དཔེ་ཡི་གེ་ཀློག་མཁན་འདི་འདྲས་མཐོང་མ་མྱོང་གསུངས་འདུག་ག་ད་དེ་ནས་ཡང་གྲུབ་ཐོབ་ཨོ་རྒྱན་པས་ད་ཁྱོད་རང་ད་ལོ་ལོ་ག་ཚོད་རེད་གསུངས་འདུག་ན་ད་ལོ་ལོ་5་རེད་དེ་འདྲ་ཞུས་ཡོད་ས་རེད། དེ་ཞུ་དུས་ཙང་ནས་ཨ་ནི་ཨོ་རྒྱན་པས་ཀྱིས་ད་ཁྱོད་རང་སྤྲེལ་ལོ་ཟླ་བ་དང་པོའི་གི་ཚེས་8་ལ་སྐྱེས་ཤག་ངའི་གི་བླ་མ་དེ་ལུག་ལོ་ཟླ་བ་9་པའི་ཚེས་3་ལ་ཡང་སྐུ་གཤེགས་པ་རེད། དེ་འདྲ་ཡིན་དེའི་བར་དུ་དེ་ལ་ཡང་ཟླ་བ་4་དང་ཞག་པོ་5་མ་གཏོགས་མི་འདུག་དེ་འདྲ་ཡིན་དུས་ཁྱོད་རང་ངའི་བླ་མ་དེ་རྩ་ནས་ཡིན་ས་མ་རེད། ད་སྤུ་གུའི་ཁོག་པའི་ནང་ལོགས་ལ་ཐ་ན་ཡང་ཅིག་ཟླ་བ་9་ཙམ་བསྡད་དགོས་རེད། དེ་འདྲ་ཡིན་དུས་ད་ཁྱོད་རང་ངའི་བླ་མ་ཡིན་ས་མ་རེད་གསུངས་འདུག་བ། དེ་དུས་ཡང་སྤུ་གུ་དེས་ག་རེ་ཞུས་འདུག་ཟེར་ན། ངའི་གི་ནང་ལོགས་ལ་ཆགས་ནས་ཟླ་བ་ཧྲིལ་པོ་5་སོང་བའི་གི་སྤུ་གུ་གཅིག་ལ་ཡང་ངའི་གི་རྣམ་ཤེས་ཞུགས་པ་ཡིན། དེའི་གི་རྒྱུ་མཚན་ག་རེ་ཡོད་ལབ་པ་ཡིན་ན། ང་སྔོན་མ་ཀརྨ་པཀྵི་ཡིན་པའི་སྐབས་ལ་ཡང་དགེ་འདུན་ཚང་མ་ལོ་ཚུར་སྐད་བཏང་བྱས། ཨ་ནི་ངའི་གི་ག་རེ་ཞུ་རེད། སྔར་བཤད་ཐམས་ཅད་ངའི་གི་ཤེས་པ་སྔ་མ་དང་ཐམས་ཅད་དེ་གང་ཞུ་མིའི་མདུན་ལ་ཡང་ཕར་བཏང་ཚར་ཡིན། དེ་འདྲ་ཡིན་དུས་ད་ང་ཡང་ཡུན་རིང་པོ་བསྡད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ད་ཁྱེད་རང་ཚོ་ལ་ཡང་ཞུ་རྒྱུ་ཡོད་པ་དེ་ཚོ་ཞུས་བྱས་བྱས་མི་ཚང་མ་ལོ་ལ་ཡང་སྐད་བཏང་བྱས་ནས་ཞག་པོ་3་ཙམ་སྒུག་པ་ཡིན་གསུངས་ཤག་ད་ཡིན་ནའི་ཞག་པོ་3་ཙམ་སྒུག་ན་ཡང་དམིགས་བསལ་དེ་ད་ཅིག་ཆོས་ཞུ་མཁན་ལ་སོགས་པ་དེ་འདྲའི་གང་བྱུང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་སྔོན་མ་ངས་དེ་འདྲས་ལབ་ཡིན། ཕལ་ཆེར་དེའི་གི་གནས་ཚུལ་དེ་ཁྱོད་རང་གིས་གསན་ཡོད་ཀྱི་རེད་ཅེས་བྱས་གསུངས་ཤག་ད་དེ་རྒྱུ་མཚན་དེ་རེད་ཤག་དེ་འདྲ་ཡིན་དུས་ཙང་དགོངས་པ་མ་རྫོགས་གོང་ནས་ཀརྨ་པཀྵི་དགོངས་པ་མ་རྫོགས་གོང་ནས་རྣམ་ཤེས་དེ་ཚོ་སྔོན་མ་ནས་བཏང་ཚར་བ་ཡིན་ཞེས་བྱས་གསུངས་པ་ཡིན་གསུངས་ཤག་དེ་ནས་ད་ནང་བཞིན་ཡང་བསྐྱར་ཨོ་རྒྱན་པས་ད་དེ་མ་ཡིན་པའི་གནས་ཚུལ་ག་རེ་དྲན་གྱི་ཡོད་གསུངས་འདུག་ད་དེ་མ་ཡིན་པའི་གནས་ཚུལ་ང་དགོངས་པ་རྫོགས་པའི་རྗེས་ལ་ཡ་དང་པོ་ལྷ་ཡུལ་ལ་ཕྱིན། དེ་ནས་འཛམ་བུ་གླིང་ལ་ཡ་མར་ཡོང་དུས་ཙང་ནས་སྟོད་ལུང་འཕར་ཚང་དགོན་པ་ཟེར་ཡ་དེ་ལ་ཡ་ཕ་མ་རྒན་རྒོན་གཉིས་ལ་ཡ་བྱིས་པ་ལོ་5-6་ཙམ་ལོན་བསྡད་པ་ཅིག་འདུག་ད་ཡིན་ནའི་བྱིས་པ་དེ་ཤི་བྱས་དེའི་གི་རོ་དེ་འཁྲིས་ལ་བཞག་བྱས་ཁོ་ཚོ་ངུས་ནས་བསྡད་བཞག་དེ་ནས་དེ་དུས་ཙང་ནས་ངས་བྱིས་པ་དེ་གི་རོ་ལ་ཡང་ཞུགས་ནས་ཨ་ནི་དེ་ཡང་གསོན་པོར་ཆགས་བྱས་ཨ་ནི་སེམས་ཅན་གྱི་དོན་བྱེད་དགོས་བསམ་དྲན་ནས་ཨ་ནི་དེའི་གི་ཁོག་པའི་ནང་ལོགས་ལ་རྣམ་ཤེས་ཞུགས་ནས་ཨ་ནི་མིག་ཡར་གདངས་མིག་ཧྲིག་ཧྲིག་ལྟ་ཡོང་དུས་ཙང་ནས་ ཨ་ནི་ཕ་མ་རྒན་རྒོན་གཉིས་པོ་དེ་གས་ད་ཤི་མིག་གསོན་ལ་ལྟ་བ་ལྟས་ངན་རེད་བྱས་བྱས། ཨ་ནི་མིག་ལ་ཡ་ཁབ་གཙག་བརྒྱབ། ཨ་ནི་ཐལ་བ་བླུགས་དེ་འདྲ་བྱས་སོང་། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ད་མིག་འདི་འཕྲོ་བརླག་ཕྱིན་པ་ཡིན་ཙང་། ད་དབང་པོ་མ་ཚང་བ་ཡིན་པས་ན་ཨ་ནི་ལུས་འདི་གིས་འགྲོ་བའི་དོན་བྱེད་ཐུབ་ཀྱི་མ་རེད་དྲན་བྱས་ནས། ཨ་ནི་སྐྱེ་བ་སྐབས་དེ་དུས་དེ་ལ་ཡ་སྐྱེ་བ་མ་བླངས་པ་ཡིན་ཟེར་དེ་འདྲ་གསུངས་འདུག་བ། ཨ་ནི་དེ་ལ་ཡ་ཨུ་རྒྱན་པས་ད་ཁྱོད་རང་གིས་སྐད་ཆ་བཤད་པ་དེ་བདེན་འདུག་མི་འདུག་བལྟ་དགོས་རེད་གསུངས་བྱས་ལམ་སང་བང་ཆེན་བཏང་ནས། ཨ་ནི་སྟོད་ལུང་བར་ཚང་ལ་དེ་འདྲའི་གནས་ཚུལ་ཅིག་འདུག་དང་མི་འདུག་བལྟ་ག་བཏང་གནང་འདུག་ག་ཨ་ནི་བང་ཆེན་དེ་ཚུར་འཁོར་བའི་རྗེས་ལ་ཡ་ཨ་ནི་ད་ལྟ་སྤུ་གུ་དེས་གསུངས་པ་ནང་བཞིན་བྱུང་ཤག་ད་ག་ནང་བཞིན་གྱི་རང་བྱུང་རྡོ་རྗེ་ཕྱིས་སུ་མཚུར་ཕུ་དགོན་པ་ལ་ཡ་ཕེབས་པའི་རྗེས་ལ་ཡ་ད་མཚུར་ཕུ་དགོན་པ་དེ་ཁོ་སྟོད་ལུང་ནང་ལ་ཡོད་རེད་པ། བྱས་ཙང་སྔར་གྱི་ཕ་མ་གཉིས་པོ་དེ། མིག་ལ་ཁབ་གཙག་རྒྱག་མཁན་ཕ་མ་གཉིས་པོ་དེ་གིས་བ་ཕྱུགས་གཅིག་དང་ནས་ཁལ་10་ཕུལ་བྱས་ནས་བཤགས་པ་བྱས་བྱུང་ཟེར་བྱས་རང་བྱུང་རྡོ་རྗེ་ཁོ་རང་གི་ཞལ་ནས་དེ་འདྲ་གསུངས་ཤག་ད་དེ་ནས་ཡང་དེ་མ་ཡིན་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཨུ་རྒྱན་པས་བྲིས་གནང་བ་རེད། ད་དེ་མ་ཡིན་པའི་གནས་ཚུལ་ག་རེ་ཤེས་ཀྱི་ཡོད། ད་ཁྱོད་ཞེ་པོ་ཤེས་ཀྱི་འདུག་བ། ད་ད་དུང་ག་རེ་ཤེས་ཀྱི་ཡོད་གསུངས་འདུག་བ། ད་ང་མངལ་ལ་ཡ་ཡོད་པའི་སྐབས་ལ་ཡ་ཨ་ཕས་ཀྱིས་ག་རེ་བཤད་སོང་ཟེར་ན། ངའི་གི་རྨི་ལམ་ལ་བལྟས་པ་ཡིན་ན་བུ་གཅིག་སྐྱེ་གི་ཡོད་ས་ཡོད་བཤད་སོང་། ཨ་མས་ཀྱིས་ཨ་ནི་ང་ཚོའི་ནམ་རྒྱུན་སྐྱེ་དམན་དེ་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། བུ་ཡིན་ན་འགུལ་སྐྱོད་རྒྱག་གི་མ་རེད། བུ་མོ་ཡིན་ན་འགུལ་སྐྱོད་རྒྱག་གི་རེད་ལབ་ཀྱི་འདུག་དེ་ནས་ངའི་ཁོག་པའི་ནང་སྤུ་གུ་དེ་སྐད་ཅིག་ཀྱང་མི་སྡོད་པར་འགུལ་སྐྱོད་རྒྱག་བསྡད་ཀྱི་འདུག་བྱས་ཙང་བུ་མོ་ཡིན་ས་རེད་ཞེས་བྱས་དེ་འདྲས་ཁོ་རང་གཉིས་སྐད་ཆ་བཤད་པ་ངས་གོ་སོང་། དེ་མ་ཡིན་པ་སྤྱིར་བཏང་གི་ཕྱི་ཡི་གཟུགས་དང་སྒྲ་ལ་སོགས་པ་དེ་རིགས་ཚང་མ་ལོ་དཔེ་ཐོགས་པ་མེད་པ་ངས་སྒྲིབ་པ་མེད་པ་ཁོག་པའི་ནང་ནས་མཐོང་གི་འདུག་ཅེས་གསུངས་འདུག་དེ་གསུངས་དུས་ཙང་ནས་གྲུབ་ཐོབ་ཨོ་རྒྱན་པས་ད་ཁྱོད་རང་ད་དཔེ་སྤུ་གུ་ཁྱོད་རང་ད་དཔེ་རྫུན་རྐྱལ་ཞེ་པོ་ཅིག་རེད། རྫུན་རྐྱང་རྐྱང་བཤད་མཁས་པ་ཞེ་པོ་ཅིག་རེད། འདི་ད་བདེན་པ་རྩ་ནས་ཡིན་གྱི་མ་རེད། ལམ་སང་ཕ་མ་སྐད་གཏོང་ཞིག་གསུངས་འདུག་ཕ་མ་སྐད་བཏང་ངས་ཁྱེད་རང་ཚོ་ལ་ཡང་གདོང་གཏུག་བྱེད་རབ་དྲག་བཏང་གི་ཡིན་གསུངས་འདུག་དེ་ཕ་མ་དེ་ཚོ་སྐད་བཏང་ནས། ཨ་ནི་ཕ་མ་སླེབས་པའི་རྗེས་ལ་ཡང་ཨ་ནི་ཨུ་རྒྱན་པས་ད་བྱིས་པ་འདི་ཁོག་པ་ལ་ཡོད་དུས་ཙང་ནས་ཁྱེད་རང་གཉིས་ཀྱི་བུ་ཡིན་དང་བུ་མོ་ཡིན་པའི་སྐོར་སྐད་ཆ་བཤད་ཡིན་པས་གསུངས་ཤག་སྐད་ཆ་བཤད་ཡིན་ཞུས་འདུག་ད་དེ་འདྲས་ནས་སྐད་ཆ་ག་འདྲས་བཤད་པ་ཡིན་བཀའ་འདྲི་གནང་འདུག་དེ་གནང་དུས་ཙང་ནས་ད་སྐད་ཆ་འདི་འདྲས་བཤད་པ་ཡིན་ཞུ་དུས་ཙང་ནས་ད་ལྟ་དེ་སྤུ་གུ་དེས་བཤད་པ་ནང་བཞིན་བྱུང་འདུག་དེ་བྱུང་དུས་ཙང་ནས་ཨུ་རྒྱན་པས་ཀྱིས། སྔོན་མ་རྒྱ་གར་ལ་ཡང་མངལ་གྱི་དྲི་མས་མ་གོས་པ་ལྷ་བཙུན་སྤྱི་རིང་པ་ཟེར་ཡག་ཅིག་བྱུང་བ་རེད། བོད་ལ་ཡང་མངལ་གྱི་དྲི་མས་མ་གོས་པ་ཁྱོད་རང་བྱུང་བ་རེད། ཁྱོད་རང་གཉིས་ལས་གཞན་པའི་མངལ་གྱི་དྲི་མས་མ་གོས་པའི་མི་ཅིག་དེ་སྔ་ཕན་ཆད་བྱུང་ཡོད་མ་རེད་གསུངས་བྱས་ནས་ཐུགས་མཉེས་པོ་ཞེ་པོ་ཅིག་གནང་བྱས། ཨ་ནི་སེམས་བསྐྱེད་ཀྱི་སྡོམ་པ་གནང་། ཨ་ནི་དགེ་བསྙེན་གྱི་སྡོམ་པ་གནང་། ད་དགེ་བསྙེན་གྱི་སྡོམ་པ་གནང་བའི་སྐབས་ལ་ཡ། ད་ངའི་གི་བླ་མའི་གི་གསང་མཚན་དེ་རང་བྱུང་རྡོ་རྗེ་ཟེར་གྱི་ཡོད་རེད། བྱས་ཙང་ཁྱོད་རང་ལ་རང་བྱུང་རྡོ་རྗེ་བཏགས་ཀྱི་ཡིན་གསུངས་བྱས། ཨ་ནི་དེ་ནས་བཟུང་སྟེ་རང་བྱུང་རྡོ་རྗེ་ཟེར་ཡག་གི་མཚན་ཐོགས་ཡིན་པ་རེད། དེ་ནས་ང་ལ་ཡ་རིན་པོ་ཆེ་ཀརྨ་པས་གི་སྔོན་མ་མ་འོངས་པ་ལ་ཡ་ཁྱོད་རང་གི་མགོ་འདོན་གཙོ་སྐྱོང་བྱེད་དགོས་ཡ་ཅིག་ཡོང་གི་རེད། དེ་དུས་ཙང་ནས་ཁྱོད་རང་གི་མགོ་འདོན་གཙོ་སྐྱོང་བྱེད་དགོས་ཡོད་གསུངས་སོང་། དེ་ཁྱོད་རང་ཕལ་ཆེར་ཁྱོད་རང་ཡིན་ས་རེད། ཨ་ནི་དེ་ལ་ཡང་སྤྲོད་ཤོག་ཟེར་བྱས་ཞྭ་ནག་ཅིག་དང་སྐུ་གསུམ་ངོ་སྤྲོད་ཅིག་དཔེ་ཆ་ཅིག་ཡོད་རེད། དེ་འདི་རེད་གསུངས་བྱས་ནས། ཨ་ནི་སྔོན་མ་ཀརྨ་པཀྵིས་གནང་བཞག་ཀྱོག་གི་ཕྱག་དཔེ་དང་དེ་ཚོ་ཚང་མ་ལོ་ཕྱག་ལ་གནང་བཞག་ད་དེ་ནས་ཀརྨ་པ་རང་བྱུང་རྡོ་རྗེ་དགུང་ལོ་7་ལ་ཡར་ཕེབས་པའི་སྐབས་ལ་ཡང་མཁན་པོ་ཀུན་ལྡན་ཤེས་རབ་པའི་སྐུ་མདུན་ནས་རབ་བྱུང་མཛད། ཨ་ནི་དེའི་རྗེས་ལ་ཡང་། ཨ་ནི་སྐབས་དེ་དུས་ཙང་གདན་ས་མཚུར་ཕུའི་གི་བསྟན་པའི་བདག་པོ་འདྲ་པོ་དེ་གཉན་རས་དགེ་འདུན་འབུམ་ཞུ་ཡག་དེ་ཆགས་བསྡད་ཡོད་རེད། གཉན་རས་དགེ་འདུན་འབུམ་ལ་ཡང་སྤྱན་རས་གཟིགས་ཀྱི་ཞལ་གཟིགས་ནས། སྤྲུལ་པའི་སྐུ་འདི་འདྲ་པོ་ཅིག་གིས་ཨ་ནི་འགྲོ་བའི་དོན་རྒྱ་ཆེན་པོ་བྱེད་ཀྱི་རེད་བྱས་བྱས་དེ་འདྲས་ཀྱི་ལུང་བསྟན་གནང་འདུག་ལུང་བསྟན་གནང་བ་དེ་ལ་བརྟེན་ནས་ལམ་སང་གཉན་རས་དགེ་འདུན་འབུམ་གྱིས་བསྟོད་པ་ཚིགས་བཅད་མ་གཅིག་དང་འབུལ་བ་མང་པོ་ཅིག་བསྐུར་བྱས་སྟོད་དིང་རི་གླང་སྐོར་ལ་ཡང་རྐང་བཙུགས་ནས་མི་བཏང་ནས་ཨ་ནི་མཚུར་ཕུ་དགོན་པ་ལ་ཡང་གདན་འདྲེན་ཞུས་པ་རེད། ད་དེ་ཚོའི་སྐོར་ད་རིང་འདིར་ཞུ་མི་དགོས་བྱས་རེད་པ། ད་མཐའ་མ་དེ་ལ་ཡང་རང་བྱུང་ཟླ་ཤེལ་སྐོར་ཅིག་ཞུ་ཡ་ཡིན། སྤྱིར་བཏང་གི་ཀརྨ་པཀྵི་དེ་ཡོན་གོང་མ་ཧུ་པ་ལི་གི་དབུ་བླ་ཆགས་པ་རེད། ད་ནང་བཞིན་རང་བྱུང་རྡོ་རྗེ་གི་བླ་མ་ཨུ་རྒྱན་པ་ཡང་ཧུ་པ་ལི་གི་གདན་དྲངས་བྱས་ནས་དབུ་བླ་ལ་ཡང་བསྟེན་ཡོད་པ་ཡིན་པ་རེད། རང་བྱུང་རྡོ་རྗེའི་སྐབས་ལ་ཡང་ཡོན་གོང་མ་ཝུན་ཙུང་དེ་ཡང་ཨ་ནི་ནང་ཆོས་ལ་ཡང་དད་པ་ཡོད་པ་བྱས། སྔར་གྱི་ལུགས་སྲོལ་ནང་བཞིན་བྱས་བྱས་ནས་ཨ་ནི་ཀུན་དགའ་རྒྱལ་མཚན་ལ་སོགས་པའི་ཕོ་ཉ་བཏང་ནས་རང་བྱུང་རྡོ་རྗེ་གདན་འདྲེན་ཞུས་པ་ཡིན་པ་རེད། ད་ཡིན་ནའི་རང་བྱུང་རྡོ་རྗེ་མར་རྒྱ་ནག་ལ་ཕེབས་པའི་ལམ་ཁ་ལ་ཡང་བཀྲ་མི་ཤིས་པའི་ལྟས་བྱུང་བྱས་ལྟས་བྱུང་པ་ཡིན་དུས་ཙང་ཨ་ནི་རང་བྱུང་རྡོ་རྗེ་གིས་ཕལ་ཆེར་ད་གོང་མ་རྒྱུན་རིང་པོ་བཞུགས་ས་མ་རེད་དགོངས་ནས་ཨ་ནི་ཡང་བསྐྱར་གདན་ས་མཚུར་ཕུ་ལ་ཡང་ཕྱིར་ལོག་བསྐྱོན་འདུག་ག། ཨ་ནི་དེ་ནས་དུས་ཚོད་རིང་པོ་མ་ཕྱིན་པ་ཡོན་ཝིན་ཙུང་དེ་ཡང་དངོས་གནས་ད་དགོངས་པ་རྫོགས་པ་ཡིན་ས་རེད། དེ་ནས་རང་བྱུང་རྡོ་རྗེ་དེ་སླར་ཡང་དབུས་གཙང་ནས་མར་རྒྱ་ཡུལ་ལ་ཡར་ཕེབས་བྱས་ནས་སྤྱི་ལོ་1332་ཀྱི་ཟླ་བ་10་པའི་ནང་ལོགས་ལ་ཡར་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ཏཱ་ཏུའུ་ལ་ཡར་ཕེབས་པ་རེད་ཤག་དེ་དུས་ཙང་ད་ཡོན་གོང་མ་ཉིང་ཙུང་ཟེར་ཡག་ཆགས་ཡོད། ད་ཡོན་གོང་མ་ཉིང་ཙུང་དེ་ལ་ཡང་སྐུ་ཚེ་ལ་ཡང་བར་ཆད་ཡོད་པ་གཟིགས་ནས། ཨ་ནི་ལུང་བསྟན་གནང་འདུག་ཨ་ལུང་བསྟན་གནང་བ་ནང་བཞིན་བྱས་བྱས་ཡོན་གོང་མ་ཉིང་ཙུང་དེ་ཁྲི་ལ་ཕེབས་ནས་ཞག་པོ་43་ལས་མ་ཕྱིན་པ་ལ་ཡང་དགོངས་པ་རྫོགས་ཡིན་པ་རེད། དེའི་རྗེས་ལ་ཡང་ཉིང་ཙུང་གི་གཅེན་པོ་ཐོ་ཀན་ཏི་མུར་ཟེར་ཡག་དེ། སྐབས་དེ་དུས་ཙང་ཐོ་ཀན་ཏི་མུར་ཟེར་ཡག་དེ་ཁོ་ས་ཐག་རིང་པོ་ཀོང་ཞི་གི་ཕྱོགས་ལ་ཡང་ཡོད་ས་རེད་པ། ཡིན་ན་ཡང་རང་བྱུང་རྡོ་རྗེ་གིས་ལུང་བསྟན་གནང་ནས་ཟླ་བ་དྲུག་གི་རྗེས་ལ་ཡང་ཐོ་ཀན་ཏི་མུར་གྱིས་ཨ་ནི་རྒྱལ་སྲིད་བསྐྱང་གི་རེད་ཅེས་ལུང་བསྟན་གནང་འདུག་ག་ལུང་བསྟན་གནང་བ་ནང་བཞིན་སྤྱི་ལོ་1333་གྱི་ལོ་ལ་ཡང་ཡོན་ཧྲུན་ཏི་ཟེར་ཡག་དེ་ཁྲི་ལ་ཕེབས་པ་རེད། དེ་དུས་ཁྲི་ལ་ཕེབས་མཁན་དེ་རང་བྱུང་རྡོ་རྗེ་གིས་ལུང་བསྟན་གནང་བ་ནང་བཞིན་གྱི་ཐོ་ཀན་ཏི་མུར་དེ་ཆགས་བསྡད་ཡོད་པ་རེད། སྤྱིར་བཏང་གོང་མ་ཧུ་པི་ལི་དགོངས་པ་རྫོགས་ནས་ཡོན་ཧྲུན་ཏི་གི་བར་དུ་ལ་ཡ་ལོ་45་མ་གཏོགས་ཕྱིན་ཡོད་མ་རེད་དེ། ཡིན་ན་ཡང་དེའི་བར་དུ་ལ་གོང་མ་10་ཙམ་བརྗེ་པོ་ཐེབས་འདུག་ག་དེ་འདྲ་ཡིན་དུས་ཙང་ད་ཡོན་གོང་མས་ཀྱི་རང་བྱུང་རྡོ་རྗེ་ལ་ཡ་ད་ང་ཚོ་ཅིག་གོང་མ་དེ་ཚོ་ཚེ་རིང་པོ་ཞེ་དྲག་བསྡད་ཀྱི་མི་འདུག་བྱས་ཙང་ཚེ་བསྲིང་བའི་གི་ཐབས་གནང་རོགས་གནང་ཞུས་འདུག་ག་ཨ་ནི་དེ་ལ་ཡང་རང་བྱུང་རྡོ་རྗེ་གིས་བསམ་ཡས་མཆིམས་ཕུ་ལ་ཡང་གུ་རུ་རིན་པོ་ཆེ་གི་ཚེ་ཆུ་ཡོད་རེད། དེ་ལེན་ཐུབ་པ་ཡིན་པས་ན་སྐུ་ཚེ་བསྲིང་ཐུབ་ཀྱི་རེད་གསུངས་ཤག་དེ་ནས་སྤྱི་ལོ་1335་ལོ་ལ་ཡང་ཨ་ནི་རང་བྱུང་རྡོ་རྗེ་དབུས་གཙང་ལ་ཡང་ཕྱིར་ལོག་ཕེབས་བྱས་ནས་ཨ་ནི་བསམ་ཡས་མཆིམས་ཕུ་ནས་གུ་རུའི་གི་ཚེ་ཆུ་གཏེར་ནས་བཞེས་པ་རེད། དེ་གཏེར་ནས་བཞེས་སའི་ས་ཆ་དེང་སང་ཡང་ཡོད་རེད། ཨ་ནི་དེ་ནས་སྤྱི་ལོ་1336་ལོ་ལ་ཡང་ཡང་བསྐྱར་ཡོན་གྱི་རྒྱལ་ས་ནས་མར་ཕེབས་བྱས་ནས་ཨ་ནི་གོང་མ་ལ་ཡང་ཚེ་ཆུ་ཕུལ། ཚེ་དབང་གནང་། དེ་འདྲ་གནང་ཤག་དེ་འདྲ་ཡིན་དུས་ཙང་ནས་རྒྱལ་པོ་ཐོ་ཀན་ཏི་མུར་དེ་ཡོན་རྒྱལ་རབས་ཀྱི་གོང་མ་ཐམས་ཅད་ཀྱི་ནང་ལོགས་ནས་ཁྲི་ལ་བཞུགས་ཡུན་རིང་ཤོས་འདྲ་པོ་ཆགས་ཡོད་ས་རེད། ཁྲི་ལ་ལོ་36་བཞུགས་ཐུབ་པ་དེ་འདྲ་བྱུང་ཡིན་པ་རེད། ད་དེ་ནས་1339་གྱི་ཟླ་བ་དྲུག་པའི་གི་བོད་ཟླ་དྲུག་པའི་གི་ཚེས་14་གི་ད་ཉིན་ཕྱེད་ཡོལ་ཙམ་ལ་ཡ་ཨ་ནི་རྒྱལ་བློན་ཐམས་ཅད་འཛོམས་བསྡད་པའི་གི་དཀྱིལ་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་གིས་སྐབས་དེ་དུས་བདེ་མཆོག་གི་བློས་བསླངས་ཅིག་ཡོད་ས་རེད། དཀྱིལ་འཁོར་ཅིག་ཨ་ནི་དེ་ལ་ཡ་ཕེབས་བྱས་ཨ་ནི་ཕྱག་སྐོར་གནང་། སྐོར་ར་གནང་། ད་དེ་ནས་མར་གདན་ལ་བཞུགས་བྱས་ཨ་ནི་ནམ་མཁའ་ལ་ཡ་གཟིགས་ནས་ཐལ་མོ་སྦྱར་གནང་བྱས། ཨ་ནི་བཀའ་བརྒྱུད་ཀྱི་བླ་མ་དང་ཡི་དམ་ལྷ་ཚོགས་དཔའ་བོ་མཁའ་འགྲོ་དཔག་ཏུ་མེད་པ་ཨ་ནི་འཛོམས་བསྡད་འདུག་ཨ་ནི་དེ་ལ་ཡ་མཆོད་པ་རྒྱ་ཆེན་པོ་ཕུལ་གསུངས་བྱས་ཨ་ནི་ཉེ་གནས་དེ་ཚོ་ལ་མཆོད་པ་ཕུལ་བཅུག་དེའི་རྗེས་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་ཁོ་རང་གིས་བདེ་མཆོག་གི་བདག་འཇུག་གནང་བྱས་ཨ་ནི་བདུད་རྩི་ལོངས་སྤྱོད་གནང་འདུག་བ། བདུད་རྩི་ལོངས་སྤྱོད་གནང་བའི་རྗེས་ལ་ཡ་ཨ་ནི་བདུད་རྩི་དེ་ཚང་མ་ལོ་ལ་ཡ་བགོ་བཤའ་རྒྱོབ་གསུངས་བྱས་ཨ་ནི་ཚང་མ་ལོ་ལ་ཡ་གནང་། ཨ་ནི་ཐུགས་མཉེས་པོ་ཞེ་པོ་གནང་། ཨ་ནི་དེའི་རྗེས་ལ་ཡ་བདེ་མཆོག་གི་རྩ་སྔགས་གསུངས་ནས་ཨ་ནི་ཌ་མ་རུ་དཀྲོལ་གནང་། ཨ་ནི་ཌ་མ་རུ་དཀྲོལ་གནང་བྱས་ཨ་ནི་དེའི་གཞུག་གུ་དེ་ལ་ཡ་ཨ་ནི་དྲུང་ལ་ཡོད་པ་ཚང་མ་ལོ་ལ་ཡ་ད་ང་ནི་རྣལ་འབྱོར་པ་ང་ད་ཞིང་ཁམས་གཞན་དག་ལ་འགྲོ་གི་ཡིན། དེ་འདྲ་ཡིན་ད་ཁྱེད་རང་ཚོ་ཚང་མ་ལོ་ཅིག་ཉམས་ལེན་ལ་ཡ་ཆོས་ཉམས་ལེན་བྱེད་ཡ་ལ་བརྩོན་འགྲུས་བྱེད་དགོས་རེད་གསུངས་བྱས། ཨ་ནི་དེ་ནས་འཇའ་འོད་དེ་ཏོག་ཙམ་བྲལ་རུ་བྲལ་རུ་ཕྱིན་བྱས་ཨ་ནི་ག་རེ་ཞུ་ཡ། སྐུ་ལ་ཡང་ཞེ་དྲག་ཅིག་སྙུང་ཟུག་ལ་སོགས་པ་གང་ཡང་མེད་པའི་ངང་ནས་ཨ་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དེ་འདྲ་རེད་ཤག་ད་དེ་རིང་སྐུ་མྱ་ངན་ལས་འདས་ཡོད་ན་དེའི་གི་ཕྱི་ཉིན་གྱི་མཚན་མོ་ལ་ཡ་ཨ་ནི་ཟླ་བའི་དཀྱིལ་འཁོར་གྱི་ནང་ལོགས་ནས་ཨ་ནི་རང་བྱུང་རྡོ་རྗེ་ཞལ་གཟིགས་བྱུང་བ་ཡིན་དུས་ཙང་ནས་ཨ་ནི་རང་བྱུང་ཟླ་ཞལ་ཟེར་ཡ་དེ་འདྲ་བྱུང་ཡིན་པ་རེད། དེ་ཞལ་གཟིགས་བྱུང་བའི་སྐོར་དེ་ཡང་བོད་ཀྱི་ལོ་རྒྱུས་དེབ་ཐེར་དམར་པོའི་ནང་ལོགས་ལ་འདི་འདྲ་ཅིག་འཁོད་ཤག་ཚེས་པ་15་གི་དགོང་མོ་དེ་ལ་ཡང་ཨ་ནི་ཕོ་བྲང་གི་དེ་དུས་ཙང་ད་སྒོ་སྲུང་མཁན་གྱི་སྐུ་སྲུང་ཅིག་དུ་རིན་ཐི་མུར་ཟེར་ཡ་ཅིག་ད་ཁོ་རེས་མོས་གལ་ཏེ་ཡོད་རེད། ད་ཁོ་ཕོ་བྲང་གི་སྒོ་ལ་ཡ་བསྡད་དེ་དུས་སྐུ་སྲུང་བའི་དཔོན་པོ་འདྲ་ཅིག་མི་དྲག་བྱས་ཙང་ཁོ་ཕོ་བྲང་སྒོ་ལ་ཡ་བསྡད་བསྡད་པའི་སྐབས་ལ་ཡང་ཟླ་བ་ཤར་བའི་ནང་ལོགས་ཟླ་བ་མཇལ་ཡོང་དུས་ཙང་ཟླ་བ་ཤར་བའི་ནང་ལོགས་ལ་ཡ་རང་བྱུང་རྡོ་རྗེ་གི་སྐུ་ཡོངས་སུ་རྫོགས་པ་ཡོད་པ་ཅིག་དེའི་རྒྱབ་ལོགས་ལ་གསེར་གྱི་མཆོད་རྟེན་དང་བཅས་པ་ཡོད་པ་ཅིག་ཁོང་གིས་མཇལ་འདུག་ག་དེ་ཁོ་རང་གིས་མཇལ་བ་ཙམ་དུ་མ་ཟད་པའི་ཁོ་རང་དང་མཉམ་དུ་སྐབས་དེ་དུས་རེས་མོས་གལ་བསྡད་པའི་གི་སྐུ་སྲུང་18་ཙམ་ཅིག་གིས་མཇལ་ཤག་མཇལ་བྱས་མཇལ་བ་དང་ལམ་སང་ཕྱག་འཚལ་དེ་འདྲ་བྱས་འདུག་ག་དེ་ནས་སྐུ་སྲུང་དེ་ཚོ་མཇལ་བ་ཡིན་ཙང་དེ་རིམ་པ་བཞིན་དུ་ཡར་ཞུས་དུས་གོང་མ་ལ་ཞུས་འདུག་གོང་མ་ལ་ཞུས་དུས་གོང་མ་དང་དཔོན་པོ་དང་བློན་པོ་ཚང་མ་ལོག་མར་ཕྱི་ལོགས་ལ་ཐོན་བྱས། ཨ་ནི་མཇལ་ཡོང་དུས་ཙང་ནས་ཚང་མས་ཀྱིས་གཟིགས་ཤག་དེ་འདྲ་ཡིན་དུས་ཙང་ནས་རང་བྱུང་རྡོ་རྗེ་སྐུ་འཚོ་ཞིང་གཞེས་པའི་གནས་སྐབས་ལས་སྐུ་གཤེགས་པའི་རྗེས་སུ་དད་པ་ཆེ་བ་བྱུང་བ་རེད་ཟེར། དེ་འདྲའི་གི་སྐད་གྲགས་ སྐད་གྲགས་ཅིག་བྱུང་ཡིན་པ་འདྲ། དེ་ནས་སྐབས་དེ་དུས་ཙ་ནས་གོང་མའི་གི་བཀའ་ཕེབས་པ་ནང་བཞིན་ཕོ་བྲང་ནང་གི་རི་མོ་བ་དེ་ཚོས་ཀྱི་ཐང་ག་གཉིས་བྲིས་འདུག་བ། དེ་ལ་ཡང་དཔེ་ལེན་བྱས། ད་དེ་དུས་པར་ཆས་ཡོད་མ་རེད་པ། བྱས་ཙང་རི་མོ་བྲིས་བྱས། རི་མོ་བྲིས་བྱས་རི་མོ་གཅིག་དེ་གོང་མ་ཁོ་རང་གིས་ཉར་བྱས། རང་བྱུང་རྡོ་རྗེ་ཁོ་རང་སྐུ་དངོས་དང་ཁྱད་མེད་པ་དེ་འདྲས་ཀྱི་དད་པ་གནང་གི་ཡོད་རེད། གཞན་དག་དེ་ཨ་ནི་མཚུར་ཕུ་དགོན་པ་ལ་ཡང་བསྐུར་བྱས། ཕྱིས་སུ་ཀརྨའི་སྒར་བྲིས་ཟེར་ཡག་གི་རི་མོའི་སྲོལ་བཏོད་པའི་སྐབས་ལ་ཡང་རི་མོ་བྲིས། རི་མོའི་གི་དཔེ་ལྟ་ས་གཙོ་བོ་གཅིག་དེ་ད་ལྟ་རང་བྱུང་ཟླ་ཤེལ་ཡོན་རྒྱལ་རབས་སྐབས་ལ་བྲིས་བཞག་པ་དེ་ལ་དཔེ་བལྟས་པ་རེད་གསུངས་ཤག། སྐབས་དེ་དུས་ཕོ་བྲང་ནང་གི་མི་ཙམ་དུ་མ་ཟད་པའི་མི་མང་པོ་ཅིག་གིས་ཟླ་བའི་ནང་ལོགས་ནས་རང་བྱུང་རྡོ་རྗེའི་ཞལ་གཟིགས་ཡོད་པ་དང་མཇལ་ཡོད་པ་འདྲ། དེ་ཡང་དེབ་ཐེར་སྔོན་པོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཆོས་ཀྱི་རྗེ་ཉིད་ཟླ་བའི་དཀྱིལ་འཁོར་གྱི་ནང་དུ་བཞུགས་པར་བསྟན་པས་རྒྱལ་པོ་འཁོར་དང་བཅས་པ་ཤིན་ཏུ་དད་པར་མཛད་ཟེར་དེ་འདྲས་གསུངས་བཞག་ལ། ད་ནི་ཕག་གྲུའི་གི་སྤྱན་སྔ་བསོད་ནམས་རྒྱལ་མཚན་གྱི་ཆོས་འབྱུང་ཉིན་བྱེད་འོད་སྟོང་གི་ནང་ལོགས་ལ་དེའི་དུས་སུ་ཟླ་བའི་དཀྱིལ་འཁོར་དུ་བཞུགས་པ་སྟག་བཏུལ་མི་ཐམས་ཅད་ཀྱིས་མཐོང་སྟེ་ཀུན་གྱིས་ཕྱག་དང་མཆོད་པ་ཕུལ་ཟེར་བྱས། སྐབས་དེ་སྟག་བཏུལ་མི་མང་པོ་ཅིག་གིས་མཇལ་བའི་གི་ལོ་རྒྱུས་དེ་འདྲ་ཞིག་འཁོད་བཞག། བྱས་ཙང་ད་ད་རེས་ཆོས་རྗེ་རང་བྱུང་རྡོ་རྗེ་གི་རྣམ་ཐར་ངོ་སྤྲོད་དེ་ག་ཙམ་ཡར་མཚམས་འཇོག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཅིག་ཐུགས་ཕན་གསོས་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།